ཨོ་ལགས་སོ། ད་དེ་རིང་ང་ཚོ་ཡང་ལག་ལེན་སོ་བདུན་མ་འདི་ད། ཤོ་ལོ་ཀ་ག་པར་སླེབས་འདུག་ཟེར་ན་འདི་རེད་དོ། ཁ་སང་ང་ཚོ་དབེན་པ་བསྟེན་པ་རྒྱལ་སྲས་ལག་ལེན་ཟེར། ད་དེ་རིང་འདི་ནི་མ། ཤོ་ལོ་ཀ་དེ་དེ་རེད། མི་རྟག་པ་སྒོམ་ཚུལ་དེ་རེད། མི་རྟག་པ། ད་དེ་ང་ཚོ་ནང་ཆོས་ཀྱི་ནང་ནས་དེ་སྙིང་པོ་བཟོ་འདྲ་ཅིག་མི་རྟག་པ་སྒོམ་ཚུལ་དེ་ཡིན་གསུངས་རེད། རྗེས་ཐམས་ཅད་ཀྱི་ནང་ནས་བ་ལང་གི་རྗེས་མཆོག་འདུ་ཤེས་ཐམས་ཅད་ཀྱི་ནང་ནས་མི་རྟག་པའི་འདུ་ཤེས་མཆོག་གསུངས་རེད་བ། དེ་འདྲ་ཡིན་ཙང་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་བའི་ཚེ། ཨ་ནི་ཐོག་མར་ཡང་ཨ་ནི་མི་རྟག་པ་བསྟན་གནང་བ་རེད་བ། ཨ་ནི་བར་དུ་ཡང་མི་རྟག་པའི་རྣམ་གྲངས་མཐའ་ཡས་པ་རྒྱ་ཆེན་པོ་བསྟན་གནང་བ་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཐ་མ་མྱ་ངན་ལས་འདའ་ཁ་ཡང་མི་རྟག་པ་བསྟན་གནང་བ་རེད་བ། སངས་རྒྱས་བཅོམ་ལྡན་འདས་མ་དགོངས་པ་མྱ་ངན་ལས་འདའ་ཁ་ཡང་ཨ་ནི་དགྲ་བཅོམ་པ་ཚོ་ལ་ཡང་ཁོང་གི་ཐུགས་ཀ་ནས་ན་བཟའ་ཕར་བསལ་བྱས་ནས། ཨ་ནི་ཁྱེད་རང་ཚོ་དེ་བཞིན་གཤེགས་པའི་སྐུ་ལ་ལྟོས་ཤིག་གསུངས་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཡང་དེ་མི་རྟག་པ་ཡིན་ཙང་ཨ་ནི་མྱ་ངན་ལས་འདས་ནས་འཇིག་རྟེན་གྱི་ཁམས་ནས་མི་སྣང་བ་ཆགས་འགྲོ་གི་རེད། ཨ་ནི་ད་ལྟ་སངས་རྒྱས་ལ་ཡར་མཇལ་ལྟོས་གསུངས་ནས། དེ་འདྲའི་གསུངས་ནས་མི་རྟག་པ་གསུངས་ནས་ཐ་མ་དགོངས་པ་མྱ་ངན་ལས་འདས་པའི་ཚུལ་མཛད་པ་རེད་བ། དེ་འདྲ་ཡིན་ཙང་ཨ་ནི་མི་རྟག་པ་དེ་ད་ང་ཚོ་ནང་ཆོས་ཀྱི་སྒྲོམ་གཞི་འདྲ་དང་པོ་དང་པོ་མ། མི་རྟག་པ་དེ་འགོ་བཙུགས་དགོས་ཀྱི་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་ཐོག་མར་བསྐོར་བའི་ཚེ་བདེན་བཞི་མི་རྟག་སོགས་16ནང་ནས་དང་པོ། མི་རྟག་པ་དེ་གསུངས་པ་རེད། འདུ་བྱེད་ཐམས་ཅད་མི་རྟག་པ། དེ་མ་ཚད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་སྡོམ་བཞི་སྟོན་པའི་མདོ་ཟེར་ཡ་ཅིག་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཕུང་གང་ག་མ་སྡོམ་བརྒྱབ་པ་ཡིན་ན་སྡོམ་བཞི། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི། འདུ་བྱེད་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་ཞིང་དགེ་བའོ་ཟེར་ནས། དེ་སངས་རྒྱས་ཀྱི་ད་ནང་པ་སངས་རྒྱས་པའི་ཆོས་ཀྱི་སྡོམ་ར་དེ་དེ་རེད། ཆོས་ཀྱི་སྡོམ་བཞི། ཡང་ན་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི། དེ་འདྲ་ཡིན་ཙང་ད་ང་ཚོ་མི་རྟག་པ་ཟེར་ཡ་དེ་ནི། ཆོས་བྱེད་པ་ལ་ཐོག་མ་མི་རྟག་པ་ནས་འགོ་བཙུགས་ནས་བསམ་བློ་བཏང་དགོས་ཡ་དེ་ཡིན་ས་རེད་བ། མི་རྟག་པ་ཟེར་ཡ་དེ་གི་འདུ་ཤེས་ཡག་པོ་ཅིག་མེད་ན་ནི་ང་ཚོར་ཡང་དུས་ཚོད་འཕྲོ་བརླག་བཏང་ཡ། ཨ་ནི་སོ་སོ་གི་དལ་འབྱོར་དོན་ཆེ་དེ་དོན་ཆེན་པོ་བྱེད་མ་ཐུབ་ཡ། ཨ་ནི་དོན་མ་ཡིན་པའི་གི་བྱ་བ་མང་པོ་ལ་གཡེང་འགྲོ་ཡ། ད་ང་ཚོ་འཕྲོ་བརླག་བཏང་མཁན་གང་ག་དེ་རྟག་འཛིན་དེ་གི་དབང་གིས་མི་རྟག་པ་མ་ཤེས་པ། ཨ་ནི་རྟག་པར་འཛིན་པའི་རྟག་འཛིན་གྱི་ཕྱོགས་ལ་ཕྱིན་པ་ཡིན། ཨ་ནི་ག་ཚོད་ཆོས་བྱེད་མཁན་ཅིག་ཡིན་པ་ཡིན་ན་ཡང་རྟག་འཛིན་ག་ཚོད་ཡོད་པའི་དབང་གིས་ཨ་ནི་ཆོས་དེ་སང་བྱེད་གནངས་བྱེད། ལོ་རྗེས་མ་བྱེད། ལོ་གཞུག་གུ་བྱེད། ཨ་ནི་གཞུག་མ་བྱེད་བསམ་པ་བྱ་བ་ཆོས་བཤད་ཀྱི་ལེ་ལོ་དེ་སླེབས་ནས་མི་ཚེ་ཁོ་རང་རྦད་དེ་མི་རྟག་པའི་འོ་དེ་འདྲའི་འཕྲོ་བརླག་འགྲོ་གི་ཡོད་ས་རེད་བ། དེ་ཡིན་ཙང་ཁོ་མི་རྟག་པ་ཟེར་ཡ་དེ། ཕྱོགས་གཅིག་ནས་ང་ཚོ་མི་རྟག་པ་ཟེར་ཡ་དེ་འདུ་བྱེད་མི་རྟག་པ། ཚེ་མི་རྟག་པ། ལོངས་སྤྱོད་མི་རྟག་པ། ཐོབ་གོ་གནས་ཡང་མི་རྟག་པ། བསགས་པའི་རྒྱུ་ནོར་ཡང་མི་རྟག་པ། གཟུགས་ལང་ཚོ་ཡང་མི་རྟག་པ། རེད་བ། གང་ག་མི་རྟག་པ་ཟེར་དུས་ཁོ་གོད་འགྲོ་ཡ་ཅིག་རིམ་པས་རིམ་པས་རིམ་པས་མཐར་གོད་འགྲོ་ཡ་ཅིག་གི་རང་བཞིན་ཡིན་པ་རེད། རེད་དེ་ཁོ། དེ་འདྲའི་གི་བསམ་བློ་བཏང་དུས་སྒང་ལ་འཁོར་བ་ལས་ངེས་པར་འབྱུང་བའི་རྒྱུ་གཙོ་བོ་ཡང་མི་རྟག་པའི་ངང་ཚུལ་དེ་ཆགས་དགོས་རེད། སྡུག་བསྔལ་ཡང་ཡོང་ཡ་དེ་མི་རྟག་པའི་དབང་གིས་ཡོང་དགོས་རེད། ལས་དང་ཉོན་མོངས་པའི་དབང་གིས་ཕུན་སུམ་ཚོགས་པ་གང་ག་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་ཡ་དེ། ཟད་འགྲོ་ཡ་ཅིག་ལྟུང་འགྲོ་ཡ་ཅིག་འོ་དེ་འདྲ་ཡིན་ཙང་ནི་འཁོར་བ་ལས་ངེས་པར་འབྱུང་བྱེད་ཀྱི་རྒྱུ་ཡི་གཙོ་བོ་ཡང་། ང་ཚོ་དུས་ཀྱི་འགྱུར་བ་ཅིག་ལ་ཕྱིན་ནས། དུས་ཀྱི་འགྱུར་བ་ལ་བརྟེན་ནས་ཟད་འགྲོ་ཡ། ཁོ་མཐར་ལྟུང་འགྲོ་ཡ་ཅིག་རེད་བ། འོ་དེ་འདྲའི་མེད་པ་ཡིན་ཙང་ནི་གང་ག་ཕུན་སུམ་ཚོགས་པ་ཅིག་མཐོང་། གང་ག་རྟག་པ་མཐོང་། དེ་ལ་ཞེན་ཆགས་བྱེད། དེ་ལ་རྟག་པར་འཛིན། ཨ་ནི་རྟག་པར་འཛིན་པ་དང་རིལ་པོར་འཛིན་པ་དང་བདག་ཏུ་གྲུབ་པར་འཛིན་པ་ཟེར་དུས་ཨ་ནི་ཉོན་མོངས་ཆགས་སོགས་ཉོན་མོངས་ཡོང་ཡ་གི་གཞི་ཡིན་པ་རེད། ཡང་མི་རྟག་པ་ཟེར་དུས་དུས་ཀྱི་འགྱུར་བ་ཟེར་ཡ་དེ་ངན་ཕྱོགས་ནས་འགྱུར་བ་འགྲོ་བ་དེ་ང་ཚོ་ངེས་པར་འབྱུང་དགོས་ཡ། སྐྲག་དགོས་ཡ། སྐྱོ་དགོས་ཡ། སྤང་དགོས་ཡ་དེ་འདྲ་ཅིག་རེད་དེ། ཡང་བཟང་ཕྱོགས་ཀྱི་འགྱུར་བ་ཟེར་མཁན་དེ་ཧ་ཅང་གི་སེམས་སྤྲོ་བ་འཕེལ་དགོས་ཡ། རེ་བ་རྒྱག་དགོས་ཡ། དེ་འདྲ་ཆགས་དགོས་ཡ་ཡང་ཁོ། དཔེར་ན་ང་ཚོ་ལོ་གཅིག་གི་འགྱུར་བ་རེ་ཕྱིན་པ་ཡིན་ན། དུས་ཀྱི་འགྱུར་བ་མི་རྟག་པ་དེ་ལ་ཆ་བཞག་ན། གཅིག་གི་དུས་སུ། ཨ་ནི་དུས་ཀྱི་འགྱུར་བ་རིམ་པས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 ་ཕྱིན་ནས་མེ་ཏོག་ཤར་ཡ། ཨ་ནི་རྩི་ཤིང་ནགས་ཚལ་ཡ། སྨིན་འགྲོ་ཡ། འཕེལ་འགྲོ་ཡ། དེ་འདྲ་ལ་ཡང་ཁོ་མི་རྟག་པའི་འགྱུར་བ་དེ་ལ་སྤྲོ་བའི་རང་བཞིན་དང་དགའ་བའི་ཉམས་ཡོད་པ་ཅིག་རེད་བ། དེ་ནང་བཞིན་ང་རང་ཚོ་ཡང་མི་ཚེ་བཟང་ཕྱོགས་ལ་ཡ་འགྱུར་བ་ཅིག་ཕྱིན་པ་ཡིན་ན་ནི་དགའ་དགོས་ཡ་རེད་བ་ད། བྱང་ཆུབ་ཀྱི་སེམས་བསྐྱེད། ཚོགས་ལམ་དང་སྦྱོར་ལམ་དང་མཐོང་ལམ་དང་ཟེར་རིམ་པས་རིམ་པས་རིམ་པས་ཡ་གོང་ནས་གོང་དུ་རྒྱུ་རྐྱེན་ཚང་མཁན་ཅིག་ཡིན་ན་དུས་ཀྱི་འགྱུར་བ་དེ་སྤྲོ་དགོས་ཡ། དགའ་དགོས་ཡ། སྤོབས་པ་བྱེད་དགོས་ཡ། བཟང་ཕྱོགས་ཀྱི་འགྱུར་བ་ཅིག་ཕྱིན་པ་ཡིན་ན། ད་ང་ཚོ་སྐབས་འདི་མི་རྟག་པ་ཟེར་དེ་དེ་མ་རེད། ངན་ཕྱོགས་ཀྱི་འགྱུར་བ་དེ་ལ་སྐྲག་དགོས་ཀྱི་རེད། དེ་ལ་དང་རྩི་བྱེད་དགོས་ཀྱི་རེད། མི་རྟག་པ་ཟེར་འདུ་བྱེད་མི་རྟག་པ་ཟེར་སྐབས་འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་གསུངས་བསྡད་པ་དེ། ང་རང་ཚོ་དེ་ནི་ ཅིག་གཟུགས་ལང་ཚོ་ཡིན་ན་ཡང་ག་ལེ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 ་འགྱུར་བ་ཕྱིན་ནས་མར་རྒས་འགྲོ་ཡ། རྒས་ནས་ཤི་འགྲོ་ཡ། ནོར་ལོངས་སྤྱོད་ཡིན་ན་ཟད་འགྲོ་ཡ། ཐོབ་གོ་གནས་ཡིན་ན་ཡང་ཤོར་འགྲོ་ཡ། ཁོ་དུས་ཚོད་ཀྱིས་རྫོགས་ནས་མཐའ་མ་ལྟུང་འགྲོ་ཡ་གི་རང་བཞིན་དེ་དེ་དགོངས་དགོས་ཀྱི་ཡོད་རེད། དེ་ཤེས་དགོས་ཀྱི་ཡོད་རེད། དེ་མ་ཤེས་པ་ཡིན་ན་ང་ཚོ་ལ་དེ་ནི་དུས་ཚོད་འཕྲོ་བརླག་འགྲོ་གི་ཡོད་རེད། དལ་འབྱོར་དེ་སྟོང་ཟད་འགྲོ་གི་ཡོད་རེད། མེད་པ་བཟོ་མཁན་གང་ག་རྟག་འཛིན་དེ་རེད། རྟག་འཛིན་དེའི་དབང་གིས་ཞེན་ཆགས་སླེབས། ཨ་ནི་དེ་ལས་ཆགས་པ་སླེབས། ཨ་ནི་དེ་ལས་འགྲན་སེམས་སླེབས། དེ་ནས་མི་ཚེ་གང་ག་འཕྲོ་བརླག་དེ་གིས་བཏང་གི་ཡོད་རེད་བ། རྟག་འཛིན་དེ་གིས་བཏང་གི་ཡོད་རེད། དེ་ཡིན་ཙང་དེ་ང་ཚོ་གི་འགྱུར་བ་དེ་ངེས་པར་དུ་ཤེས་དགོས་ཀྱི་རེད། ད་འགྱུར་བ་དེ་མ་ཤེས་པ་ཡིན་ན་གཅིག་དུས་ཚོད་འཕྲོ་བརླག་འགྲོ་བ་ཙམ་དུ་མ་ཟད་ག་རེ་བྱེད་ཀྱི་རེད་ཟེར་ན། ཨ་ནི་ནམ་ཞིག་གི་ཚེ་ན་རང་གི་སྡུག་བསྔལ་བཟོད་གླགས་མེད་པ་ཅིག་སླེབས་ཡོང་གི་རེད་ད། དུས་ཀྱི་འགྱུར་བ་འདི་དང་པོ་ཉིད་ནས་མ་ཤེས་པ་ཡིན་ན། ཨ་ནི་ཧོབ་དེ་ཁ་ལ་ཨ་ནི་ཁོ་འགྱུར་བ་དེ་ཐོག་ཏུ་བབས་ཡོང་དུས་ནི་བཟོད་གླགས་མེད་པའི་སྡུག་བསྔལ་བས་གླགས་ག་རེ་ཟེར་བཟོད་གླགས་མེད་པ་ཅིག་སྐྱེ་ཡོང་གི་རེད་ད། ཧང་སང་ཡོང་འགྲོ་ཅིག་མི་རྟག་པའི་ངང་ཚུལ་དང་པོ་ནས་ཤེས་དུ་ཡོད་ན། ཨ་ནི་ཁོ་ལ་འཇིགས་པ་བྱེད་ས་གང་ཡོད་མ་རེད། ཁོ་རང་རང་བཞིན་ཆགས་ཡོད་རེད་བ། དཔེར་ན་མེ་ཏོག་འདྲ་ཅིག་ཡིན་ན། ཧ་གོ་མཁན་ཅིག་ནི་མེ་ཏོག་ཅིག་ཤར་གི་རེད། མེ་ཏོག་དེ་ཉི་མ་ཁ་ཤས་བསྡད་གི་རེད། དེ་ནི་རྟག་ཏུ་བསྡད་གི་མ་རེད། གཏན་དུ་བསྡད་གི་མ་རེད། ཟླ་བ་བསྡད་གི་མ་རེད། ལོ་བསྡད་གི་མ་རེད་བ། དེ་མི་བསྡད་པའི་ངང་ཚུལ་དེ་དང་པོ་ནས་ཤེས་དུ་ཡོད་ན། ཨ་ནི་མེ་ཏོག་དེ་ཁོ་རྙིད་འགྲོ་དུས་སྐམ་འགྲོ་དུས་སེམས་ཁྲལ་ཅིག་གང་ཡོད་མ་རེད། ཁོ་སྐམ་འགྲོ་གི་རེད། ཡང་སྐྱེ་ཡོང་གི་རེད། ཤར་ཡོང་གི་རེད། དུས་ཚོད་ཐུང་ཐུང་ཅིག་གི་ནང་ལ་མེ་ཏོག་དེ་བེད་སྤྱོད་བཏང་ཡ། འཐུང་ཡ། ལོངས་སྤྱོད་ཡ། ཚིམ་པ་བྱེད་ཡ། ཨ་ནི་དགོས་མཁོ་སྒྲུབ་ཡ། དེ་མ་བྱས་ན་ཁོ་ཡི་དུས་ཚོད་ཡོལ་འགྲོ་གི་ཡོད་རེད་བ། དེ་འདྲའི་ཤེས་མཁན་ཅིག་ཡིན་ན་དེ་འགྲིག་གི་འདུག་ད་དེར་མ་ཡིན་པ་ཅིག་མེ་ཏོག་ཅིག་ཤར་བ་དང་ཁོ་རྟག་པ་རེད། བརྟན་པོ་རེད། ལོ་ལ་བསྡད་ཀྱི་རེད། ཟླ་བ་ལ་བསྡད་ཀྱི་རེད་དྲན་དུ་ཡོད་ན། ཨ་ནི་ལོངས་སྤྱོད་ཡག་མ་བྱུང་། དེ་ལ་ཡང་ནི་ཅིག་ལོངས་སྤྱོད་ཡག་དང་བེད་སྤྱོད་བཏང་ཡག་གང་ཡང་མ་བྱུང་བ་བྱས་ནས་ཉི་མ་གཅིག་ཁོ་འགྱུར་བ་ཕྱིན་ཚར་དུས་ཧམ་འདྲ་བསམ་འགྲོ་གི་ཡོད་ར། ད་ཁོ་བསྡད་མ་སོང་བསམ་ནས་སྡུག་བསྔལ་ཅིག་སླེབས་ཀྱི་འདུག་དཔེ་འདྲ་ཆ་བཞག་ན། དེ་ཡིན་ཙང་ང་རང་ཚོ་གི་དེའི་གོ་གནས་འདྲ་ཅིག་ཡིན་ན་ཡང་ཁོ་མི་རྟག་པ་ཡིན་མཁན་ཅིག་ཤེས་ཀྱི་ཡོད་ན། གོ་གནས་དེ་ཤོར་ན་དེ་སྡུག་བསྔལ་ཟེར་མཁན་ཡོད་མ་རེད། ཁོ་མི་རྟག་པ་རེད། ཁོ་ཡིན་པ་རེད། རྟག་ཏུ་བསྡད་མཁན་གྱི་གོ་གནས་ཅིག་ཡོད་མ་རེད། ཟད་ཡ་མེད་པའི་ལོངས་སྤྱོད་ཅིག་ཡོད་མ་རེད། རྒས་ཡ་མེད་པའི་ལང་ཚོ་ཅིག་ཡོད་མ་རེད། འཆི་ཡ་མེད་པའི་མི་ཅིག་ཡོད་མ་རེད། དེ་འདྲ་ཡིན་ཙང་དང་པོ་ནས་གནས་ཚུལ་དེ་ཤེས་པ་ཡིན་ན་ཨ་ནི་ཁོ་ལ་སྡུག་བསྔལ་ཆགས་དགོས་ཡོད་མ་རེད། སྡུག་བསྔལ་དེ་དང་དུ་བླང་འགྲོ་དགོས་རེད། མི་རྟག་པ་དེ་དང་དུ་བླང་འགྲོ་དགོས་རེད། དེ་ཡིན་ཙང་ཁོ་ལ་དཀའ་ངལ་ཡོད་མ་རེད། གཅིག་ནི་འགྱུར་བ་དེ་ལ་དཀའ་ངལ་མེད་པ། གཉིས་ནི་དུས་ཚོད་མི་འགྱུར་བར་འགྲོ་བྱས་པ་དེ་གི་འཕྲོ་བརླག་མ་བཏང་ཡ་བེད་སྤྱོད་ཏག་ཏག་བཏང་འགྲོ་ཡ་ཆེ། འོ་དེ་གི་དགེ་མཚན་ཡོད་རེད། ད་ང་ཚོ་མི་རྟག་པ་ཟེར་ཡ་དེ་དགོས་དོན་དེ་ད་དེ་འདྲ་ཅིག་རེད། ད་ང་ཚོ་མི་རྟག་པ་མ་བསྟན་དུས་སྒང་ལ། ཚེ་མི་རྟག་པ་ཟེར་ཡ་དེ་རེད། ད་ང་རང་ཚོ་ད་ལྟ་སྒོམ་དགོས་ཡ་དེ་ཚེ་མི་རྟག་པ་ཟེར་ཡ་དེ་ང་རང་ཚོ་གི་ཚེ་འདི་ལ་ཡ་མི་རྟག་པ་སྒོམ་དུས་ཨ་ནི་འཆི་བ་དགུ་ཕྲུགས་ཟེར་ཡ་ཅིག་སྒོམ་ཡ་ཡོད་རེད་བ། འཆི་བ་དགུ་ཕྲུགས་ཟེར་གི་རེད། རྩ་བ་གསུམ། རྒྱུ་མཚན་དགུ། ཐག་བཅད་པ་གསུམ་ཟེར་གི་རེད། ས་བཅད་ཕྱེ་བ་ཡིན་ན། དང་པོ་རྩ་བ་གསུམ་ཟེར་དུས་ང་རང་ཚོ་མི་གི་སྐྱེ་བ་གི་བླངས་ཚར་བའི་གཞུག་གུ་ལ་ངེས་པ་འཆི་བ་ཡིན་པ་དེ་བསམ་དགོས་རེད། ངེས་པ་འཆི་བ་ཡིན་པ་གཅིག་ངེས་པ་འཆི་བ་ཡིན་པའི་རྒྱུ་མཚན་གསུམ་ཡོད་རེད་ར། དེ་ནས་གཉིས་པ་དེ་ག་རེ་རེད་ཟེར་ན། ངེས་པ་འཆི་བ་ཡིན་པ་མ་ཚད། འཆི་བའི་དུས་ཚོད་དེ་ཡང་ངེས་པ་མེད་པ་རེད། ག་དུས་འཆི། ལོ་དེ་རིང་འཆི། སང་ཉིན་འཆི། ལོ་རྗེས་མ་འཆི། དེ་ནི་ངེས་པ་ཡོད་མ་རེད། ནམ་འཆི་ངེས་མེད་བསམ་པ་རྩ་བ་གཉིས་པ་དེ་རེད། རྩ་བ་གསུམ་པ་དེ་ག་རེ། འཆི་བའི་ཚེ། ཨ་ནི་ཆོས་མ་གཏོགས་པ་གཞན་གང་གིས་ཀྱང་མི་ཕན་ཟེར། རྩ་བ་གཅིག་རེད། རྩ་བ་གསུམ་དེ་འགྲིག་སོང་བ། ངེས་པ་འཆི་བ་བསམ་པ། དེ་ནི་ངེས་པ་འཆི་བ་མ་ཚད། ཁོ་ཏན་ཏན་འཆི་འགྲོ་ཡ་ཆེ། ངེས་པར་དུ་འཆི་འགྲོ་ཡ་གཅིག་རེད་བ། གཉིས་པ་དེ་ག་རེ། ནམ་འཆི་ངེས་མེད་རེད། དེ་ཡང་། གསུམ་པ་དེ་ག་རེ། འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ། གསུམ་པ་དེ་རེད། དེ་འདྲ་བྱེད་དུས་དེ་གསུམ་ལ་ཡ་རྒྱུ་མཚན་གསུམ་གསུམ་བགྲངས་གནང་ཡོད་རེད། ང་རང་ཚོ་དེ་ནི་མཐའ་མ་དེ་འཆི་འགྲོ་བ་དེ་གཏན་འཁེལ་བ་རེད་ཟེར་དགོས་རེད་ད། ངེས་པ་འཆི་བ་ཡིན་ཏེ། མཐའ་མ་འཆི་འགྲོ་བ་དེ་གཏན་འཁེལ་བ་རེད། ག་རེ་ཟེར་ན་དེ་ལ་ཡ་ངེས་པ་འཆི་བ་ཡིན་ཏེ། ག་རེ་ཟེར་ན་འདི་རེད། དེ་ལ་ཡ་ཐག་གཅིག་བཅད་དགོས་རེད། ཐག་བཅད་དུས་ག་རེ། ཆོས་བྱས་པ་ཐག་བཅད་དགོས་རེད། ངེས་པ་འཆི་བ་ཡིན་པ་བསམ་བློ་བཏང་ཚར་དུས་ཐག་བཅད་གཅིག་དེ་ག་རེ་རེད། ཐག་གཅོད་གཅིག་དགོས་རེད། སེམས་ནང་ལ་ཐག་གཅོད་གཅིག་ཆོས་ངེས་པར་དུ་བྱེད་ཀྱི་ཡིན་བསམ་པའི་ཐག་གཅོད་དེ་དགོས་རེད། ནམ་འཆི་ངེས་མེད་ཟེར་ཡ་དེ་གི་ག་རེ། ག་དུས་འཆི་ག་དུས་འཆི་ཧ་མ་གོ་བ་ཡིན་ཙང་། ཐག་གཅིག་ག་རེ་བྱེད་ཀྱི། ད་ལྟ་ནས་ཆོས་བྱེད་པ་ཐག་བཅད་དགོས་རེད། ཐག་བཅད་གཉིས་པ་དེ། ཆོས་བྱེད་པ་ཐག་བཅད། ཆོས་ད་ལྟ་ནས་བྱེད་པ་ཐག་བཅད། ནམ་འཆི་ངེས་མེད་ཡིན་ཙང་ད་ལྟ་ནས་བྱས་ན་མ་གཏོགས། ཁོ་དུས་ཚོད་ཀྱི་ལོང་ཁོམ་གང་ཡང་མི་འདུག་བ། འཆི་བའི་ཚེ་ཆོས་མ་གཏོགས་པ་གང་གིས་ཀྱང་མི་ཕན་པ་ཟེར་ཐག་གཅོད་ག་རེ་བྱེད་ཀྱི་རེད། ཆོས་ཁོ་ན་བྱེད་པ་ཐག་བཅད་ཀྱི་རེད་ལབ་རེད། ཆོས་བྱེད་པ་ཐག་བཅད། ད་ལྟ་ནས་ཆོས་བྱེད་པ་ཐག་བཅད། དེ་རིང་ནས་བཟུང་སྟེ་ཆོས་བྱེད་པ་ཐག་བཅད། ཆོས་ཁོ་ན་བྱེད་པ་ཐག་བཅད། འོ་དེ་གསུམ་ཐག་ཆོད་གསུམ་ཟེར་རེད། རྩ་བ་གསུམ་ལ་ཐག་ཆོད་པ་གསུམ་ཡོད་རེད། ངེས་པ་འཆི་བ་དེ་ལ་རྒྱུ་མཚན་གསུམ་ག་རེ་རེད། ངེས་པ་འཆི་བ་ཡིན་ཏེ། འཆི་བདག་ངེས་པར་འོང་ལ་རྐྱེན་གང་གིས་ཀྱང་བཟློག་ཏུ་མེད་པ་ཟེར་རེད། རྒྱུ་མཚན་དང་པོ་དེ། ངེས་པ་འཆི་བ་ཡིན་ཏེ། འཆི་བདག་ངེས་པར་འོང་ལ་རྐྱེན་གང་གིས་ཀྱང་བཟློག་ཏུ་མེད་པ། ཚེ་ལ་གནོད་པ་མེད་ཅིང་ཚེ་འབྲི་བྱེད་བར་མ་ཆད་དུ་ཡོད་པ། ང་རང་ཚོ་སྐྱེ་བ་སྔ་མའི་ལས་ཀྱིས་བསགས་ནས་ཚེ་གི་འཕེན་བཞག་ཡོད་རེད། སོ་སོ་ཚེ་རིང་ཐུང་ག་རེ་ཡིན་ན་ལས་ཀྱི་དབང་གིས་སྐྱེས་ཡོད་རེད། ད་དེ་མ་གཏོགས་དེ་སྒང་ལ་ད་དུང་གནོད་པ་བྱ་ཡ་ཡོད་མ་རེད། ད་འོ་ན་ཚེ་སྒྲུབ་བྱ་ཡ་ཡོད་མ་རེད་པས་ཟེར་ན། འོ་ད་དེ་ཡོད་རེད། ག་རེ་ཟེར་ཚེ་གི་བར་ཆད་ཟློག་ཡག་ཆེད་དུ་རེད། ཨ་ནི་སྐྱེ་བ་སྔ་མའི་ལས་བསགས་བཞག་འཇོག་གི་ཚེ་ལྷག་མ་ཡོད་ན་དེ་ཚོ་སྤུང་ཡ་ཟེར་གི་རེད། ཚུར་མཐུད་རྒྱག་ཡ་ཆེད། མ་གཏོགས་པ་ཚེ་ལ་གནོད་པ་མེད་ཅིང་འབྲི་བྱེད་ཟེར་དེ་བར་མ་ཆད་དུ་ཡོད། ཚེ་རྫོགས་འགྲོ་ཡག་གི་རྒྱུ་རྐྱེན་དེ་བར་མ་ཆད་དུ་ཡོད་རེད། ཉིན་རེ་ཉིན་རེ་སྐད་ཅིག་སྐད་ཅིག་གི་ཁོ་མར་འབྲི་དགོས་རེད་བ། འབྲི་བྱེད་བར་མ་ཆད་དུ་ཡོད་པ། སྐར་ཆ་གཅིག་ཡིན་ནའི་ང་ཚོ་ཚེ་རྫོགས་ཀྱི་རྒྱུ་རེད་བ། ད་ལྟ་ང་ཚོ་ཡར་ཚོགས་པ་དང་ད་ལྟ་གཉིས་བར་ལ་ཡ་ཆད་ཡ་ལ་ཨ་ནི་སྐར་མ་ཁ་ཤས་ཉལ་ཚར་བ། དེ་འདྲའི་མར་འབྲི་བྱེད་བར་མ་ཆད་དུ་ཡོད་པ། ཨ་ནི་གསོན་པའི་ཚེ་ཡང་ཆོས་བྱ་ལོང་མེད་པར་འཆི་བ་ཟེར་ཡོད་རེད། ངེས་པ་འཆི་བ་བསམ་པ་ལ་རྒྱུ་མཚན་གསུམ། དེ་རེད། དེ་ནི་ང་ཚོ་ནམ་འཆི་ངེས་མེད་བསམ་པ་ཟེར་ཡ་དེ་ལ། ད་གོ་ནས་འཆི་བ་དེ་གཏན་འཁེལ་བ་ཡིན་ན་ནི། དུས་ཚོད་ཏག་ཏག་ཅིག་ལ་འཆི་གི་རེད་པས་ཟེར་ན་དེ་ངེས་པ་ཡོད་མ་རེད། ག་དུས་འཆི་མི་འཆི་དེ་ངེས་པ་ཡོད་མ་རེད། ནམ་འཆི་ལ་ངེས་པ་མེད་པའི་རྒྱུ་མཚན་གསུམ་ག་རེ་རེད་ཟེར་ན། ང་ཚོ་ནམ་རྒྱུན། ནམ་འཆི་ངེས་པ་མེད་པ་སྤྱིར་འཛམ་བུའི་གླིང་པའི་ཚེ་ལ་ངེས་པ་མེད་ཟེར་གི་རེད། སྤྱིར་བཏང་ང་ཚོ་འདུག་ནུབ་ཕྱོགས་བདེ་བ་ཅན་ཞིང་ལྟ་བུ། བསམ་གཏན་དང་པོ་གཉིས་པ་ལྟ་བུ། ཚེ་ངེས་པ་ཡོད་རེད་ཁོ་རང་ཚོ་ལ། ཚེ་བསྐལ་པ་ནས་བསྐལ་པ་ཏག་ཏག་ཅིག་ཡོད་རེད་ཁོ་རང་ཚོ་ལ། ང་རང་ཚོ་འཛམ་བུ་གླིང་པའི་ཚེ་ལ་ངེས་པ་ཡོད་མ་རེད་དང་པོ་ཉིད་ནས། ལོ་10བསྡད་མཁན་ཞག་མ་གཅིག་བསྡད་མཁན་ལོ་100བསྡད་མཁན། ཏན་ཏན་གང་ཡོད་མ་རེད། འཛམ་བུ་གླིང་གི་ཚེ་ལ་ངེས་པ་མེད་པ། སྒོས་སྙིགས་དུས་ཀྱི་ཚེ་ལ་ངེས་པ་མེད་པ། ལྷག་པར་དུ་ང་རང་ཚོ་སྙིགས་མ་ལྔ་གི་དུས་དེ་ལ་ཡང་ངེས་པ་ཡོད་མ་རེད། སྙིགས་མ་ལྔ་ཟེར་དེ་ང་རང་ཚོ་བདག་ཅག་སྟོན་པ་གི་འཇིག་རྟེན་ཁམས་ལ་མཆོག་གི་སྤྲུལ་སྐུ་གི་མཛད་པ་བསྟན་ས་གི་དུས་དེ་ལ་སྙིགས་མ་ལྔ་ཟེར་ཡ་ཅིག་རེད། ཚེ་སྙིགས་མ། ཚེ་ལོ་100པ། བསྐལ་བཟང་སངས་རྒྱས་དཔེར་ན་རྒྱལ་བ་བྱམས་པ་མགོན་པོ་ཕེབས་པའི་སྐབས་ཀྱི་མི་དེ་ཚོ་ཚེ་88000ཞིག་དེ་རེད་འདུག་ག། ཚེ་སྙིགས་མ་བྱེད། ཨ་ནི་དུས་སྙིགས་མ། ཨ་ནི་དམག་འཁྲུག་ལངས་བསྡད་ཡག་གི་དུས་ཚོད་རེད་བ། རྩོད་པའི་དུས་ཡིན་ཙང་དུས་སྙིགས་མ། ཨ་ནི་སེམས་ཅན་སྙིགས་མ། ལྟ་བ་སྙིགས་མ། ཉོན་མོངས་སྙིགས་མ་ཟེར་འོ་དེ་འདྲ་ཟེར་དགོས་རེད། ལྟ་བ་ཨ་ནི་མི་དགེ་བ་ཨ་ནི་ལོག་ལྟ་ལ་སོགས་པ་ལྟ་བ་མཆོག་འཛིན་ལ་སོགས་པ་དེ་འདྲའི་ཧ་ཅང་བདོ་བའི་དུས་ཡིན་པ་རེད། བདག་ཅག་སྟོན་པ་ཕེབས་ས་གི་དུས་དེ་སྐྱོ་ཤོས་ཅིག་ཡིན་པ་རེད། སྙིགས་མ་ལྔ་བདོ་ལ་ཕེབས་མཁན་ཁོང་མ་གཏོགས་བྱུང་མ་རེད། བསྐལ་བཟང་སངས་རྒྱས་1000གི་ནང་ནས་བྱང་ཆུབ་སེམས་དཔའ་སྙིགས་མ་ལྔ་གི་དུས་སུ་མཆོག་གི་སྤྲུལ་སྐུ་གི་མཛད་པ་བསྟན་ནས་སེམས་ཅན་གྱི་དོན་བྱེད་མཁན་དེ་བདག་ཅག་སྟོན་པ་བྱུང་བ་རེད། ཨ་ནི་དེ་ཡིན་ཙང་པད་དཀར་ལྟར་མཆོག་ཏུ་བསྔགས་པ་ཟེར་དེ་རེད། དེ་འདྲ་ཡིན་ཙང་སྒོས་སྙིགས་དུས་ཀྱི་ཚེ་ལ་ངེས་པ་མེད་པ། ཚེ་ངེས་མེད། ཨ་ནི་ང་རང་ཚོ་ཚེ་ལ་ངེས་པ་མེད་པ་གཅིག་ག་རེ་རེད་ཟེར་ན། འཆི་རྐྱེན་མང་ཞིང་གསོན་རྐྱེན་ཤིན་ཏུ་ཉུང་བ་ཟེར། ང་རང་ཚོ་ལ་ག་རེ་ཟེར་ན་མ། ན་ཡ་དང་འཆི་ཡ་གི་རྐྱེན་དེ་མང་པོ་ཞེ་དྲག་རེད་ཟེར། འཆི་རྐྱེན་ཧ་ཅང་མང་པོ་རེད་བ་ད། འཆི་ཡི་རྐྱེན་དཔེར་ན་ན་ཚ་ག་ཚོད་རེད་ཚང་མ་འཆི་རྐྱེན་རེད་བ། ཁ་ལག་མ་རག་ཡ་འཆི་རྐྱེན་རེད། དུག་ལོག་གི་མ་འདང་ཡ། འཕྲོད་བསྟེན་མ་འགྲིག་ཡ། ཨ་ནི་ས་ཆ་མ་འཕྲོད་ཡ། ཨ་ནི་ནད་རིགས་འདྲ་མི་འདྲ་སླེབས་ཡོང་ཡ། ཨ་ནི་ཀྱི་འབྱུང་བ་འཁྲུགས་པ་ལ་སོགས་པ། མདོར་ན་ནང་གི་རྐྱེན་ཕྱི་ཡི་རྐྱེན་ལ་སོགས་པ་དེ་འདྲ་གི་འཆི་རྐྱེན་ཧ་ཅང་མང་པོ་རེད། གསོན་རྐྱེན་ཤིན་ཏུ་ཉུང་བ་ཟེར་གསོན་པོ་ཅན་ཡ་གསོན་པའི་རྐྱེན་དེ་ཉུང་ཉུང་ཡིན་པ་རེད། གསོན་པའི་རྐྱེན་ཡང་འཆི་རྐྱེན་དུ་འགྱུར་འགྲོ་བ་ཡོད་རེད། རེད་བ། ང་རང་ཚོ་སྨན་དེ་ཚོ་གསོན་པའི་རྐྱེན་རེད་དེ་སྨན་བཏང་སྟངས་མ་འགྲིག་ན་འཆི་རྐྱེན་འགྱུར་འགྲོ་བ་ཡོད་རེད་བ། ཁ་ལག་དེ་གསོན་རྐྱེན་རེད་དེ། ཁ་ལག་ཟ་སྟངས་མ་འགྲིག་ན་ཁོ་ཡང་འཆི་རྐྱེན་འགྲོ་ཡ། ཐ་ན་སོ་སོ་སྲུང་སྐྱོབ་བཟོ་ཡ་གི་མཚོན་ཆ་འདྲ་ཅིག་ཡིན་ན་ཡང་སོ་སོ་སྲོག་བཅད་ས་ཆགས་ཀྱི་རེད་བ། ཁ་ཤས། དེང་སང་འཛམ་བུ་གླིང་དེ་འདྲ་ར་སོ་སོ་མི་གཞན་དག་ལ་ཕར་བེད་སྤྱོད་བཏང་ཡིན་བསམ་ཁ་ཅིག་མཚོན་ཆ་མང་པོ་བཟོས་ནས་མཚོན་ཆ་སོ་སོ་སྒང་ལ་སྲོག་བཅད་ཡ་དེ་འདྲ་ཆགས་ཀྱི་འདུག་བ། གསོན་པའི་རྐྱེན་ཡང་འཆི་རྐྱེན་དུ་འགྱུར་བ་རེད། ནམ་འཆི་ངེས་པ་མེད་པའི་རྒྱུ་མཚན་དེ་འཆི་རྐྱེན་མང་ཞིང་གསོན་རྐྱེན་ཉུང་བ། ཨ་ནི་ལུས་ཤིན་ཏུ་ཉམ་ཆུང་ཡིན་གྱི་ནམ་འཆི་ལ་ངེས་པ་མེད་པ་གསུངས་རེད། ང་རང་ཚོ་གི་ལུས་རྟེན་དེ་ཧ་ཅང་ཉམ་ཆུང་ཆུང་ཆུ་ཡི་ཆུ་བུར་ལྟ་བུ་ཅིག་རེད་ཟེར། ཆུ་ཆུ་བུར་ཟེར་དུས་ཆུ་ནང་གི་ལྦུ་བ་ནང་བཞིན་ཅིག་ཅིག་ཕ་གི་ང་ཚོ་ལམ་འགྲོ་འདྲ་ཅིག་འགྲོ་ནས་གནས་བསྡད་པ་རེད་མ་གཏོགས་ང་ཚོ་གི་གཟུགས་པོ་དེ་ཧ་ཅང་ཉམ་ཆུང་ཆུང་། ཁོ་འཕྲོ་བརླག་འགྲོ་ཆོག་ཆོག་མཁྲེགས་པོ་འདྲ་དེ་བརྟན་པོ་འདྲ་དེ་ག་གེ་ཡོད་མ་རེད། དབུགས་བཏང་སྟངས་གཅིག་དང་རྩ་འཕར་སྟངས་གཅིག་དང་ཁྲག་རྒྱུག་སྟངས་གཅིག་དང་། རོ་དེ་འདྲའི་དབང་པོ་གི་ཕར་སྐྱོན་འདྲ་མ་སོང་ན་ཁོ་ཕ་གི་རྒྱུག་ཆོག་ཆོག་བཟོ་འདྲ་ཅིག་ ཧ་ཅང་གི་ལུས་ཤིན་ཏུ་ཉམ་ཆུང་བའི་ནམ་འཆི་ལ་ངེས་པ་མེད་པ་ཟེར། ད་དེ་གས་དེ་ང་ཚོ་ནམ་རྒྱུན་ཚུར་རྒྱུན་དུ་དངོས་ཡོད་གནས་ཚུལ་ཡིན། དེ་ཚོ་དངོས་ཡོད་གནས་ཚུལ་རེད་མ་གཏོགས་ད་ག་ཟེ་བཟོས་བཞག་རྒྱུ་མ་རེད། དངོས་ཡོད་གནས་ཚུལ་རང་ཆགས་ཏེ་དེ་དངོས་ཡོད་གནས་ཚུལ་ཡིན་པ་དེ་སོ་སོ་ཤེས་དགོས་ཀྱི་རེད། དེ་འདྲ་ཡིན་ཙང་ནམ་འཆི་ལ་ངེས་པ་མེད་པ་འདུག་བསམ་ནས་ནི། དུས་ཚོད་གང་ཁོམ་པ་དེ་གང་ལྕོགས་པ་དེ་གང་ཡོད་བསྡད་པ་དེ་ནི་ཆོས་རྣམ་དག་སྒྲུབ་ཡག་གི་ཕན་ཕྱོགས་ལ་ཡ་བེད་སྤྱོད་གཏང་དགོས་ཀྱི་རེད་ད་དེ། དེ་གི་དེ་ཚོ་བསམ་ནས་ག་རེ་བྱེད་ཀྱི་རེད་ཟེར་ན། ཁོ་སྐྱོ་པོ་ཅིག་རེད་ཤག་བསམ་ནས་ཉམས་ཆག་དགོས་ཡ་དང་སྤོབས་པ་ཞུམ་དགོས་ཡ་དང་མྱ་ངན་བྱེད་དགོས་ཡ་དང་སྡུག་བསྔལ་གྱི་རྒྱུ་བཤད་གི་ཡོད་མ་རེད། དེའི་དངོས་ཡོད་གནས་ཚུལ་དེ་ཤེས་པའི་སྒོ་ནས་ག་རེ་རེད་ཟེར་ན། ད་ང་ཚོ་ལུས་རྟེན་དེ་ཇི་སྲིད་འཚོ་བ་དེ་ཚོད་ཀྱི་བེད་སྤྱོད་ཡག་པོ་ཞིག་གཏང་དགོས་ཀྱི་རེད། འཕྲོ་བརླག་གཏང་རྒྱུ་ཡོད་མ་རེད། བྱང་ཆུབ་སེམས་སྒོམ་ཡག་ངེས་འབྱུང་སྒོམ་ཡག་སྐྱབས་འགྲོ་སྒོམ་ཡག་མངོན་མཐོ་ལྷ་མིའི་གོ་འཕང་སྒྲུབ་ཡག་ཐར་པ་སྒྲུབ་ཡག་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་གི་ལུས་རྟེན་དེ་དོན་ཆེན་པོ་ཡིན་ཙང་དོན་དེ་དོན་ཡོད་པ་ཅིག་བྱེད་ཡག་གི་ཆེད་དུ། འོ་ད་ང་ཚོ་དེ་མི་རྟག་པ་སྒོམ་དགོས་དེ་རེད། མ་གཏོགས་ཁོ་མི་རྟག་པ་སྒོམ་ཟེར་དེ་མི་གཞན་དག་ངོ་ཚ་རྐྱང་རྐྱང་མ་རེད་ཁོ། དུས་ཚོད་དམ་འཛིན་བྱེད་ཡག་གི་ཆེད་དུ། རང་གི་དོན་དང་ལྡན་པའི་ལུས་རྟེན་དེ་དོན་དང་ལྡན་པའི་བེད་སྤྱོད་ཏག་ཏག་ཡོང་ཡག་གི་དོན་དག་སྐར་ཆ་གཅིག་འཕྲོ་བརླག་མ་འགྲོ་ཡ། ང་ཚོ་ཁ་སང་དལ་འབྱོར་དོན་ཡོད་སྐབས་ལ་བཤད་པ་ར་རྙེད་དཀའ་བ་དོན་ཆེན་པ་རེད་ཟེར་བ། ད་དལ་འབྱོར་དེ་དོན་ཆེན་པོ་ག་རེ་རེད་ཟེར་ན། འོ་དེ་ཤེས་དགོས་རེད་བ་མ་གཏོགས་གཞན་ཁོ་དོན་ཆེན་པོ་སྒྲུབ་མི་ནུས་མཁན་ཅིག་ཡིན་ན་ཁོ་དེ་མི་རྟག་པ་ཤེས་དེ་ནས་ཡང་གལ་བྱེད་ཡ་ཟེར་གི་ཡོད་མ་རེད། ཁོ་སྐྲག་པ་བྱེད་ཡ་དེ་རེད་མ་གཏོགས་གང་ཡང་མེད་རེད་བ། ང་ཚོའི་ལུས་རྟེན་འདི་རྣམ་དཔྱོད་འདི། ཨ་ནི་ཁོ། ཡག་པོ་ཅིག་བེད་སྤྱོད་བཏང་ཆོས་རྣམ་དག་ཅིག་བསྒྲུབས་ན་ནི་ཐར་པའི་གོ་འཕང་ཟིན་ཡ། བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་ཐུབ་ཡ། སོ་སོ་ཨ་ནི་ད་ལྟ་འཆི་བ་ལ་སྐྲག་ནས་ཨ་ནི་འཆི་བ་ལ་མི་འཇིགས་མཁན་གྱི་གདེང་ཅིག་བསྐྲུན་དགོས་ཀྱི་ཡོད་རེད། ད་གང་ལྟར་མི་ལ་རས་པ་གིས་གསུངས་པ་ནང་བཞིན་ང་དང་པོ་འཆི་བ་འཇིགས་ནས་རི་ཁྲོད་འགྲིམས། ད་འཆི་བ་མི་འཇིགས། ཨ་ནི་གདེང་ཐོབ་སོང་ནས། དང་པོ་འཆི་བ་ལ་སྐྲག་འཆི་བ་ལ་སྐྲག་པའི་སྒོ་ནས་འཆི་བ་མི་ཡོང་ཡས་དེ་ད་སྡུག་བསྔལ་སྤང་ཡག་གི་དོན་དག་ལ་ཆོས་རྣམ་དག་བྱེད། གང་ཚང་ཅིག་ལ་འཆི་བ་ལ་དགའ་ཞིང་སྤྲོ་བཞིན་དུ་ཆགས་འགྲོ་དགོས་རེད་ད། འཆི་བ་ཟེར་ཡ་དེ་དེ་ནི་དགའ་ཞིང་སྤྲོ་བཞིན་དུ་འཆི་ཆོག་ཡ་ཅིག་འོ་དེ་བཟོ་དགོས་ཀྱི་རེད། ད་མི་རྟག་པ་སྒོམ་ཡག་གི་སྙིང་པོ་དོན་དག་རྡོག་རྡོག་ར་དེ་ག་རེ་ཟེར་ན། འོ་དེ་རེད། དེ་ན་ང་ཚོ་ཁ་སང་ངས་དཔེ་བཞག་ཡིན་པ། ང་རང་ཚོ་དཔེར་ན་དུས་ཚོད་ཟེར་ཡ་དེ་མི་རྟག་པ་སྒོམ་ཡ་དེ་དུས་ཚོད་འཕྲོ་བརླག་མ་འགྲོ་ཡ་དོན་དག་རེད། དཔེར་ན་ང་ཚོ་སློབ་གྲྭ་ཕྲུ་གུ་གི་རྒྱུགས་སྤྲོད་ལ་ཡ་སླེབས་ཡོད་ན། ཨ་ནི་རྒྱུགས་སྤྲོད་དེ་ཁོ་དྲི་བ་10་ཐམ་པ་ལ་ལན་རྒྱག་དགོས་ཀྱི་རེད་བ། ད་དེ་ཆུ་ཚོད་3་གི་ནང་ལ་ཚར་དགོས་ཀྱི་རེད་བ། ཆུ་ཚོད་3་གི་ནང་ལ་འདང་ལ་མ་འདང་ཅིག་བྱས་པ་ཡིན་ན། ཨ་ནི་དུས་ཚོད་དེ་ཧ་ཅང་རྩ་བ་ཆེན་པོ་བྱས་ནས་སྐར་ཆ་གཅིག་ཡང་འཕྲོ་བརླག་མ་བཏང་ནས་འགྲིག་གི་རེད་བ། འོ་དེ་ག་ཁོ་མི་རྟག་པ་བསྟན་ན། ཁོ་དེ་དྲི་བ་དེ་ལན་རྒྱག་ཐུབ་ཡ། དུས་ཚོད་འཕྲོ་བརླག་མ་འགྲོ་ཡ་དོན་དག་ལ་ད་ཆུ་ཚོད་དེ་བསྒགས་བཞག་པ་རེད་བ། དེ་གའི་དུས་ཚོད་སྟོན་ས་དེ། ཨ་ནི་ཆུ་ཚོད་ཚང་རེ་བཞིན་དུ་ཟླ་རེར་བཏང་ཡོང་དེ་ནི་ཁོ་དུས་ཚོད་གཅིག་ཡང་འཕྲོ་བརླག་མ་འགྲོ་ནི་མ་བྲིས་ཐུབ་ཀྱི་འདུག་བ། དེ་ནང་བཞིན་གྱི་རེད། མི་རྟག་པ་བསྟན་ཡ་དེ་སངས་རྒྱས་བཅོམ་ལྡན་འདས་ང་ཚོ་ལ། ང་ཚོ་དེ་རྒྱུགས་སྤྲོད་ནང་སླེབས་ཡོད་རེད། ད་རྒྱུགས་སྤྲོད་ནང་དེ་ལན་དེ་རྒྱག་དགོས་ཀྱི་རེད། དལ་འབྱོར་རྙེད་དཀའ་དོན་ཆེ་བ་དེ་དོན་སྒྲུབ་པའི་ལན་དེ་རྒྱག་དགོས་ཀྱི་རེད། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་བྱང་ཆུབ་སེམས་བསྐྱེད་ཡ། སྐྱབས་འགྲོ་སྒོམ་ཡ། ངེས་འབྱུང་སྒོམ་ཡ། ཚུལ་ཁྲིམས་སྲུང་ཡ། སོ་སོ་མ་འཆི་གི་སྔོན་ལ་གདེང་ཐོབ་ཡ་ཆེ། འོ་དེ་འདྲ་ཡིན་དུས་དེ་ཡོང་ཡག་གི་དོན་དག་ལ་དེ་ནི་མི་རྟག་པ་དེ་བསྟན་བཞག་རེད། དཔེར་ན་སློབ་གྲྭ་འདྲ་མ་སོང་ན་དེ་ཆུ་ཚོད་ཅིག་བསྒགས་ནས་ནི་ཆུ་ཚོད་ག་ཚོད་འགྲོ་གི་འདུག་ན་དེ་བརྡ་བཏང་གི་འདུག་བ། ཐང་ཐང་ཟེར་ཏེ་ཁོ་དྲིལ་བུ་རེ་དཀྲོལ་གི་འདུག་བ། དེ་སྤུ་གུ་ཚོ་ལ་ག་རེ་བྱེད་དུས་ཚོད་རྫོགས་འདྲ་མགྱོགས་པོ་བྲིས་ཟེར་གི་ཡོད་རེད་ད་གོ་ད། འོ་མི་རྟག་པ་བསྟན་ཡ་དེ་དགོས་པ་དེ་འདྲ་ཅིག་རེད། འོ་དེ་ང་ཚོ་ཅིག་ཤེས་དགོས་འདུག་བ། དེ་འདྲ་ཡིན་ཙང་ཨ་ནི་ནམ་འཆི་ལ་ངེས་པ་མེད་པ་ཟེར་ཡ་དེ་བྱས་ཙང་། རྒྱུ་མཚན་གསུམ་སྟེ། སང་དང་འཇིག་རྟེན་ཕྱི་མ་གཉིས། དངོས་དང་གང་རུང་བརྟུལ་མེད་པ་ཟེར། སང་གི་ཚིག་ལ་མ་འབད་པར་ཕྱི་མའི་དོན་ལ་འབད་པ་རེད་གསུངས་རེད། བཀའ་གདམས་བླ་མ་ཚོ་གི་མན་ངག་ཞེ་པོ་འདུག་བ། སང་དང་འཇིག་རྟེན་ཕྱི་མ་གཉིས་ཟེར་ཏེ་སང་ཉིན་གྱི་དུས་ཚོད་ཅིག་དང་འཇིག་རྟེན་ཕྱི་མ་གཉིས་པོ་དེ་ཁྱེད་རང་གི་ཐོག་ལ་དངོས་ག་རེ་ཡོང་ངེས་པ་ཡོད་མ་རེད། སང་དང་འཇིག་རྟེན་ཕྱི་མ་གཉིས་དངོས་ལ་གང་རུང་བརྟུལ་མེད་པ། གཅིག་བྱས་ན་སང་ཉིན་གྱི་དུས་ཚོད་དེ་མ་ཤི་དེ་དགོང་ཤི་འགྲོ་ཡ་ཧ་གོ་མ་རེད་བ། དེ་ནས་འཇིག་རྟེན་ཕྱི་མ་དངོས་སླེབས་ཚར་སོང་བ། གཅིག་བྱས་ན་འཇིག་རྟེན་ཕྱི་མ་དེ་སང་ཉིན་མ་ཤི་བ་བྱས། སང་ཉིན་ཡང་ནང་ཟེར་ནས་སོ་སོ་གསོན་པོ་བསྡད་ཡ་གོ་གི་ཡོད་རེད་བ། སང་དང་འཇིག་རྟེན་ཕྱི་མ་གཉིས་དངོས་དང་གང་རུང་བརྟུལ་མེད་པ། སང་གི་ཚིག་ལ་མ་འབད་པར་ཕྱི་མའི་དོན་ལ་འབད་པ་རེད་ཟེར། སང་ཉིན་གྱི་བྱ་བཞག་གི་ལ་ཡ་ཨ་ནི་སེམས་བརྒྱ་ཆ་འདྲ་དེ་ཆོག་མ་བསྡད། ཆ་ཤས་བཞག་མ་བསྡད། ཕྱི་མའི་གི་དོན་དག་ལ་འབད་ཤོག་གསུངས་རེད། སྐྱེ་བ་རྗེས་མ་ལ་ཡ་ངན་སོང་ལ་མི་འགྲོ་ཡ། མངོན་མཐོ་ལྷ་མིའི་གོ་འཕང་ཐོབ་ཡ། དེ་འདྲའི་གི་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་ལ་ཕར་འབད་ཤོག་གསུངས་རེད། དེ་འབད་ན་སང་གི་ཚིག་དེ་ལ་འབད་པ་བྱེད་དགོས་མ་རེད། སང་གི་དུས་ཚོད་དེར་ཁོ་རང་ཞར་བྱུང་གི་དོན་གཙོ་བོ་ལ་འབད་ན་ཞར་བྱུང་དེ་ཅིག་སླེབས་ཡོང་དགོས་ཡོད་རེད། དཔེར་ན་དེ་འདྲ་གསུང་གི་རེད། ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་དེ་ངས་གང་ཟག་ཅིག་ཚེ་འདི་གི་བྱ་བཞག་ཐམས་ཅད་ཞར་ལ་འགྲུབ་ཡོང་གི་རེད་ཟེར། འབྲུ་དོན་དུ་གཉེར་མཁན་གང་ཟག་དེ་གི་འབྲུ་གི་ཆེད་དུ་དཀའ་ལས་རྒྱག་གི་རེད་མ་གཏོགས་ཕུབ་མ་གི་ཆེད་དུ་རྒྱག་དགོས་མ་རེད། འབྲུ་དོན་དུ་གཉེར་ན་ཕུབ་མ་ཞར་ལ་སླེབས་ཀྱི་རེད་བ། ཕུབ་མ་དང་སོག་མ་ཟེར་མཁན་དེ་ཆེད་དུ་སྟོན་ཐོག་བཏབ་མཁན་ཡོད་མ་རེད་བ། འབྲུ་གི་ཆེད་དུ་ཨ་ནི་འབད་བཞག་ན་སོག་མ་ཞར་ལ་ཡོང་གི་རེད། ཆོས་རྣམ་དག་ཡག་པོ་ཅིག་སྒྲུབ་མཁན་ཡིན་ན་ཨ་ནི་ཚེ་འདི་གི་བྱ་བཞག་གང་ག་ཞར་ལ་འགྲོ་ཡོང་གི་རེད། དེ་ལ་ཁྱོན་ནས་འབད་རྩོལ་དགོས་ཀྱི་ཡོད་མ་རེད། ད་ཡིན་ན་ད་ང་ཚོ་དེ་ཡང་དེ་ལབ་ཆོག་ཆོག་དེ་བྱེད་ཆོག་ཆོག་ཡོད་མ་རེད་དོ། ཚེ་ཕྱི་མའི་དོན་རླབས་ཆེན་པོ་སྒྲུབ་མཁན་དེ་ལ་ཚེ་འདི་གི་བྱ་བ་ཞར་བྱུང་དུ་སླེབས་ཀྱི་རེད་ཟེར་ཡ་དེ་ཏན་ཏན་རེད། སླེབས་ཀྱི་རེད། ཡིན་ནའི་ང་ཚོ་དེ་སླེབས་ལུས་ཀྱི་བཟོ་གི་ཡོད་མ་རེད། དེ་འཇོན་གི་ཡོད་མ་རེད། ཨ་ནི་ཚེ་འདི་གི་བྱ་བ་ལ་མ་འབད་རང་འབད་ཆགས་ཀྱི་འདུག་བ། འོ་དེ་འདྲ་རེད། དེ་འདྲ་ཡིན་ཙང་ང་ཚོ་ད་ངས་སྔོན་ལ་དེ་མ་ལམ་རིམ་གྱི་ཐོག་ནས་ས་བཅད་སོགས་འདྲ་ཞུས་ཚར་བ་ཡིན། དེ་ལམ་རིམ་ནང་ནས་ཁ་སང་ང་ཚོ་སྦྲགས་ནས་འགྲོ་དགོས་ལ། ལམ་རིམ་གྱི་ས་བཅད་ནང་ལ་འཆི་བ་མི་རྟག་པ་བསམ་པ་ལ་རྩ་བ་གསུམ། རྒྱུ་མཚན་དགུ། མཐའ་དཔྱད་པ་གསུམ། ད་ད་ལྟ་ངས་གཅིག་ལྷག་དེ་རེད། ད་ལྟ་རྩ་བ་གསུམ་པ་དེ་ག་རེ་རེད། འཆི་ཡི་ཚེ་ཆོས་མ་གཏོགས་པ་གང་གིས་ཀྱང་མི་ཕན་ཟེར་ཡ་དེ། ད་རྩ་བ་དེ་ལ་རྒྱུ་མཚན་གསུམ་ག་རེ་རེད། ལུས་ཀྱིས་མི་ཕན། ནོར་གྱིས་མི་ཕན། གཉེན་བཤེས་ཀྱིས་མི་ཕན་ཟེར། ག་རེ་ཟེར་ཟེར་ན། འཆི་བའི་ཚེ་དངོས་གནས་ང་རང་ཚོ་འཆི་འགྲོ་དུས་ནི་ཕན་ཐོགས་ཡོད་མཁན་དེ་ཆོས་རྣམ་དག་བྱས་ཡོད་ན་རང་གི་བསགས་པའི་དགེ་བ་དེ་རང་གི་རྣམ་པར་ཤེས་པ་དེ་ལྷན་ཅིག་ཏུ་འགྲོ་མཁན་དེ་དགེ་བ་དེ་མ་གཏོགས་ཡོད་མ་རེད། རང་གི་བསགས་པའི་དགེ་མི་དགེ་དེ་རང་གི་རྣམ་ཤེས་དང་ལྷན་ཅིག་ཏུ་འགྲོ་གི་རེད་མ་གཏོགས། རང་གི་གཅེས་པའི་ལུས་དེ་ཡང་འཆི་བའི་ཚེ་ཕན་ཐོགས་གི་མ་རེད། ཁོ་དོར་གི་རེད། རང་ལ་ཤིན་ཏུ་གཅེས་པ་བཅངས་མཁན་གྱི་ཕ་མ་ཡིན་ན་སྤུན་ཀྱག་ཡིན་ན་གྲོགས་པོ་ཡིན་ན་གཉེན་བཤེས་ལ་སོགས་པ་མཐའ་ལ་སྟོང་ཕྲག་མང་པོ་གིས་བསྐོར་ཡང་འཆི་བའི་ཚེ་གཅིག་གིས་རོགས་པ་བྱེད་ཐུབ་མ་རེད། ཁོ་བཞག་དགོས་རེད། གཉེན་བཤེས་ཀྱིས་མི་ཕན། ལུས་ཀྱིས་མི་ཕན། ནོར་ལོངས་སྤྱོད་ཀྱིས་མི་ཕན་ཟེར། ནོར་ལོངས་སྤྱོད་ཧང་སང་ཡ་ཕན། རེད་བ། དཀའ་རོགས་མང་པོ་ཡོད་དེ་ངེས་ཀྱིས་ནས་འཆི་ཡི་ཚེ་ཅི་ཡང་ཕན་གི་ཡོད་མ་རེད། ད་གང་ག་བཞག་ནས་འགྲོ་དགོས་རེད། ནོར་ལོངས་སྤྱོད་གང་ག་མི་གཅིག་ལ་རྩིས་སྤྲད་འགྲོ་ཤག་རེད། རེད་བ། ང་ཚོ་ནང་ཆོས་དེ་འདྲ་རེད་འདུག་བ། ཐ་མ་ཐ་མ་སོ་སོ་གཟུགས་པོ་དེ་མི་ལ་རྩིས་སྤྲད། ནོར་ལོངས་སྤྱོད་གང་ག་མི་ལ་རྩིས་སྤྲད་འགྲོ་ཡ་རེད་འདུག་བ། བྱས་ཡིན་ཙང་ནོར་གྱིས་མི་ཕན། ལུས་ཀྱིས་མི་ཕན། གཉེན་བཤེས་ཀྱིས་མི་ཕན། གཉེན་བཤེས་ཟེར་ན་སྤུན་ཀྱག་གྲོགས། ཉེ་དུ་ལ་སོགས་པ་གང་གིས་ཀྱང་མི་ཕན། དེ་འདྲའི་མི་ཕན་པ་ཡིན་ཙང་ཐག་གཅོད་དེ་ག་རེ་བྱེད་རེད། ཆོས་ཁོ་ན་བྱེད་པ་ཐག་བཅད་ལབ་རེད་ད། ཆོས་ཁོ་ན་བྱེད་པ་ཐག་བཅད་ཟེར་ནས་ང་ཚོ་ཡང་འདི་གོ་བ་ལེན་སྟངས་མི་འདྲ་བ་འདུག་ད་ཡང་ར་ཆོས་ཁོ་ན་བྱེད་ཀྱི་རེད་ཟེར་དུས་གང་ལ་ད་ནི་ནོར་ལོངས་སྤྱོད་གང་ག་ཕར་སྤངས་ནས་གཡུག་བཞག་པ་དཔེ་དེ་ཁོ་རང་དེ་འདྲ་ཟེར་གི་ཡོད་མ་རེད། ང་རང་ཚོ་དངོས་ཡོད་དགོས་མཁོ་གི་དངོས་པོ་དེ་དགོས་ཀྱི་ཡོད་རེད། དེ་གཡུག་ཟེར་གི་ཡོད་མ་རེད། ད་ང་ཚོ་ཚེ་བློས་བཏང་ཟེར་དུས་གང་ལ། བསྒྲུབ་བྱའི་གཙོ་བོ་དེ་ནོར་ལ་བྱེད་རྒྱུ་ཡོད་མ་རེད། གཉེན་ལ་བྱེད་རྒྱུ་ཡོད་མ་རེད། བསྒྲུབ་བྱའི་གཙོ་བོ་དེ་སེམས་ཀྱི་ཕུགས་ཀྱི་བསྒྲུབ་བྱའི་གཙོ་བོ་དེ་ཆོས་བྱེད་དགོས་རེད། མ་གཏོགས་སོ་སོ་ཉི་མ་རེ་རེ་ལ་དགོས་མཁོ་ཚེ་འདི་གི་དགོས་མཁོ་དེ་མ་སྒྲུབ་གསུང་གི་ཡོད་མ་རེད། དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་ཁ་ལག་མ་ཟ་གསུང་གི་ཡོད་མ་རེད། དུག་ལོག་མ་གོན་གསུང་གི་ཡོད་མ་རེད། དེ་དགོས་ཀྱི་ཡོད་རེད་བ། དེ་དངོས་ཡོད་དགོས་མཁོ་མགོ་ལ་འགྲོ་ན་གལ་གི་རྙོག་དྲ་ཡོད་མ་རེད། ང་ཚོ་ནང་ཆོས་སྤྱིར་བཏང་ནས་ཚེ་བློས་བཏང་ཟེར་དུས་སྐབས་ལ་རྦད་དེ་ཁོ་རང་ཡོད་ཚད་ཚང་མ་མེད་པ་བཟོ་ནས་དེ་ནི་གསུང་གི་ཡོད་མ་རེད་དེ། བསྒྲུབ་བྱ་གཙོ་བོ་དེ་ཆོས་བྱེད། གཞན་དག་དེ་ཁོ་དངོས་ཡོད་ཀྱི་དགོས་མཁོ་ཙམ་གྱི་ལ་བཞག་དགོས་མཁོ་ཙམ་གྱི་ལ་བཞག་ན་ཨ་ནི་དེ་ལ་ཡང་ཨ་ནི་སོ་སོ་ལ་དགོས་མཁོ་རེ་དགོས་ཡོད་རེད། དེ་ཚོ་ཟས་ནོར་ལོངས་སྤྱོད་ཟེར་མཁན་དེ་མེད་ན་ང་ཚོ་གསོན་པའི་རྐྱེན་རེད་བ། འཚོ་ཐུབ་ཀྱི་མ་རེད་བ། ཡང་ང་ཚོ་ནང་ཆོས་ཉན་སྟངས་མ་འགྲིག་ནས་ཨ་ནི་དེང་སང་ཆོས་ལ་དགག་པ་རྒྱག་མཁན་ཚོ་འདྲ་ལབ་བསྡད་ཀྱི་འདུག་བ། ང་ཚོ་ཆོས་ནང་ལ་དེ་ཚོའི་བསླབ་བྱ་མང་དྲགས་ནས་ཨ་ནི་ང་ཚོ་སྐྱོ་པོ་ཆགས་རེད་ཟེར་གྱི། དྲན་བསྡད་ཀྱི་རེད། འཚོ་བསྡད་ཀྱི་རེད། འཐུང་བསྡད་ཀྱི་རེད། ཁག་ཡོད་མ་རེད་དེ། ང་ཚོ་ཆོས་བྱས་དྲགས་ནས་སྤྲང་པོ་ཆགས་འགྲོ་ཡ་རྩ་ནས་མ་རེད་དེ་དོ། རེད་བ། འོ་དེ་རེད་དེ། ཡིན་ན་ང་ཚོ་གི་གོ་བ་ལེན་སྟངས་དང་འགྲེལ་བཤད་རྒྱབ་སྟངས་ཐོག་ནས་ཡང་ཁོ་གོ་ནོར་ཐེབས་སྲིད་ཀྱི་འདུག་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་དཔེར་ན་ང་ཚོ་དངོས་ཡོད་ཀྱི་དགོས་མཁོ་བཀག་ཡོད་མ་རེད། རྩ་བ་ནས་བཀག་ཡོད་མ་རེད། དེ་ཅིག་ཤེས་དགོས་འདུག་ནང་ཆོས་ནང་ལ་ཡ་དཔལ་འབྱོར་གྱི་ནོར་ལྷ་ཡོད་རེད་བ། རྒྱལ་པོ་ཆེན་པོ་རྣམ་ཐོས་སྲས་ནོར་རྒྱུན་མ་གཡང་སྒྲུབ་བྱེད་ཡ་འདུག་བ། དཔལ་འབྱོར་དགོས་པ་དེ་གསུངས་འདུག་བ། གཡང་སྒྲུབ་བྱེད་དགོས་ཀྱི་འདུག་བ། ནོར་ལྷ་འདུག་བ། ཞབས་བརྟན་བྱེད་དགོས་ཀྱི་འདུག་བ། ཨ་ལས་དཔལ་འབྱོར་སྒྲུབ་དགོས་པ་དེ་བསྟན་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་བསྟན་ཡོད་རེད་ད། དཔལ་འབྱོར་མེད་ན་ང་ཚོ་གང་ཡང་ཡོང་གི་མ་རེད། ཆོས་བྱེད་མཁན་ལ་དཔལ་འབྱོར་དགོས་རེད། ཆབ་སྲིད་ཡིན་ན་དཔལ་འབྱོར་དགོས་རེད། རྒྱལ་ཁབ་ཡིན་ན་དཔལ་འབྱོར་དགོས་རེད། སློབ་གྲྭ་ཡིན་ན་དཔལ་འབྱོར་དགོས་རེད་བ། ཡང་འདི་ལ་དགག་པ་རྒྱག་ཡོད་མ་རེད། འདི་བཀག་སྡོམ་ཁྱོན་ནས་བཟོ་ཡོད་མ་རེད། དེ་ཤེས་དགོས་རེད། སངས་རྒྱས་ཁོ་རང་གིས་དཔེར་ན་ང་ཚོ་ནི་ནོར་ལྷ་གཡང་ཅན་ཟེར་གྱི་འདུག་བ། གཡང་སྒྲུབ་ཀྱི་ཆོ་ག་མང་པོ་བཏོན་གནང་འདུག་བ། ག་རེ་ཟེར་ཟེར་ན་ང་རང་ཚོ་ནང་ཆོས་དེ་འདྲ་རེད་ད། དངོས་ཡོད་ཀྱི་དགོས་མཁོ་དེ་སྒྲུབ་དགོས་ཀྱི་ཡོད་རེད། ལྷ་ལ་བརྟེན་ནས་སྒྲུབ་དགོས་ཀྱི་རེད། དཀའ་ལས་རྒྱག་དགོས་ཀྱི་རེད། འབད་རྩོལ་བྱེད་དགོས་ཀྱི་རེད། དེ་བཀག་ཡོད་མ་རེད། མངོན་འདོད་ཀྱི་དགོས་མཁོ་ནང་ལག་པ་མ་འཆང་གསུང་གི་ཡོད་རེད། མངོན་འདོད་ཟེར་ན་ད་འདོད་དབང་གི། འདོད་དབང་དབང་གིས་ཨ་ནི་དངོས་པོ་ལ་ལག་པ་མ་འཆང་ཟེར་དེ་ཕན་ཐོགས་ཡོད་མ་རེད་གསུང་གི་ཡོད་རེད། རེད་བ། ད་ང་ཚོ་གང་གི་མགོ་ལོག་བཙལ་དེ་ཡིན་ན་གང་གི་འདོད་རྔམ་དེ་གི་རེད་འདུག་ར། རེད་བ། དངོས་སུ་དགོས་མཁོ་ལས་ལྷག་པ་ལྟ་དེ་ངན་གི་འདོད་རྔམ་བྱེད་རེད་བ། ད་དེ་གི་སྤྱི་ཚོགས་ཡིན་ན་འདྲ། མི་སྒེར་ཡིན་ན་འདྲ། དེ་གི་རྙོག་དྲ་བཟོ་བཞག་གི་ཡོད་རེད། ཨ་ནི་ཕན་ཐོགས་ཡོད་མ་རེད། དེ་ལ་ཕན་ཐོགས་ག་རེ་འདུག་རྩ་ནས་ཡོད་མ་རེད། ཁོ་རྙོག་དྲ་བཟོ་ས་ཅིག་མ་གཏོགས་ཆགས་དགོས་མ་རེད། འོ་དེ་རེད། དེ་འདྲས་བྱེད་པ་འགྲོ་གི་འདུག་འོ་དེ་ཡིན་ཙང་ངས་འདི་ག་རེ་ངས་ཆོས་ཁོ་ན་བྱེད་པ་ཐག་བཅད་ཟེར་ཚིག་འདི་ལ་འཁྲུལ་བཤད་རེད་འདིར་ད། ཆོས་ཁོ་ན་བྱེད་པ་ཟེར་དེ་གཙོ་བོ་སེམས་ནང་གི་བསྒྲུབ་བྱ་གཙོ་བོ་དེ་ཆོས་རང་བསམ་བཏང་། རེད་བ། ནོར་ལོངས་སྤྱོད་དེ་ལས་མངོན་འདོད་ཀྱི་དགོས་མཁོ་ནང་ལ་མ་སྐྱེ་བ་བྱེད། དངོས་ཡོད་དགོས་མཁོ་དོན་དུ་གཉེར། མངོན་པར་འདོད་པའི་དོན་གཙོ་བོ་དེ་ཐར་པ་དང་ཐམས་ཅད་མཁྱེན་པའི་ཨ་ནི་ཆོས་གཙོ་བོ་བྱས་པ་ཡིན་ན་ཆོས་ཁོ་ན་བྱེད་ཟེར་ཡ་དེ་ཆགས་འགྲོ་གི་རེད། དེ་འདྲ་ཡིན་ཙང་ཨ་ནི་ཐག་གཅོད་དང་པོ་ཐ་མ་དེ་ག་ཆོས་ཁོ་ན་བྱེད་པ་ཐག་བཅད། རྩ་བ་གསུམ་རྒྱུ་མཚན་དགུ་ཐག་བཅད་པ་གསུམ་ཟེར་ཡ་དེ་དེ་ས་བཅད་དེ་ང་ཚོ་དེ་རིང་མ་སྦྱང་ཡ་ཡིན། འོ་དེ་བྱེད། ད་དེ་ང་ཚོ་དེ་ནི་དེ་ཅིག་ད་ལྟ་རྒྱལ་སྲས་ལག་ལེན་སོ་བདུན་མ་ནང་ལ་དེ་གི་ཚིག་དེ་ག་འདྲ་འདུག་ཟེར་ན་ཁ་ཚང་དེ་འདུག་བ། འོ་ག་རེ་རེད་གོ་ཁ་ཚང་། འོ་དེ། ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་འབྲལ་ཟེར། འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ་ལུས་ཟེར། ལུས་ཀྱི་མགྲོན་ཁང་སྣང་ཞེན་མགྲོན་པོས་བོར་ཟེར། ཚེ་འདིའི་བློས་བཏང་རྒྱལ་སྲས་ལག་ལེན་ཡིན་གསུངས་པ་རེད། ག་རེ་གསུངས་ཟེར་ན་མི་རྟག་པ་རེད། ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་འབྲལ་ཟེར་དུས་རྒྱུན་རིང་པོ་ནས་སོ་སོར་འགྲོགས་འདྲིས་བྱས་ཏེ་ངའི་མཛའ་བཤེས་སྤུན་ཀྱག་ཡིན་ན་ཕ་མ་ཡིན་ན་སྤུན་མཆེད་ཡིན་ན་གྲོགས་ཉེ་དུ་སུ་ཡིན་ན། ག་ཚོད་རྒྱུན་རིང་པོ་འགྲོགས་ཡོད་ན་ཡང་མཐའ་མ་སོ་སོར་འབྲལ་འགྲོ་གི་རེད། འཛོམས་པ་ཐམས་ཅད་བྲལ་བ་རེད། བརྩིགས་པ་ཐམས་ཅད་ཞིག་པ་རེད། བསགས་པ་ཐམས་ཅད་ཟད་པ་རེད། འདུས་བྱས་ཁོ་རང་གི་འགྲོ་སྟངས་རེད། དེ་ཡིན་ཙང་ཡུན་རིང་འགྲོགས་པའི་རྒྱུན་རིང་པོ་ཅིག་ལ་འགྲོགས་འདྲིས་བྱེད་མཁན་གྱི་མཛའ་བཤེས་ཚང་མ་མཐའ་མ་ཁ་བྲལ་དགོས་ཀྱི་རེད། མི་འདོད་བཞིན་དུ་ཁ་བྲལ་གྱི་རེད། དེ་འདྲ་ཡིན་ཙང་དེ་ལ་ཡང་དང་པོ་ནས་ཞེན་ཆགས་བྱེད་རྒྱུ་ཡོད་མ་རེད། དང་པོ་ནས་ཨ་ནི་ཆ་བཞག་རྒྱུ་ཡོད་མ་རེད། ཨོ་ཁོ་མཐའ་མ་བྲལ་འགྲོ་བ་ཡིན་པ་དེ་དང་པོ་ནས་ཤེས་དགོས་ཀྱི་རེད། ཡིད་བརྟན་བྱེད་ཡ་ཡོད་མ་རེད། ཞེན་ཆགས་བྱེད་ཡ་ཡོད་མ་རེད་གསུང་དགོས་རེད། དང་པོ་ཉིད་ཡིད་བརྟན་མེད་པ་དེ་འདྲའི་འདྲ། ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་འབྲལ་བའི་ངང་ཚུལ་དེ་ཤེས་འདོད་ཡོད་ན། ཨ་ནི་མཛའ་བཤེས་ཁ་བྲལ་བའི་ཚེ་ལ་མྱ་ངན་ཡོད་མ་རེད། སྡུག་བསྔལ་ཡོད་མ་རེད། ཁོ་རང་བཞིན་རེད། འོ་དེ་འདྲའི་གི་མཛའ་བཤེས་ཁ་འབྲལ་ཡ་མེད་པ་གཏན་དུ་བ་གཏན་དུ་བ་འདྲ་ཅིག་རྟག་པ་འདྲ་ཅིག་བསམ་བཏང་སྟེ་འདི་ལ་ཞེན་ཆགས་ཤུགས་ཆེན་པོ་སྐྱེས། དེ་ལ་བརྟེན་ནས་ནི་དགྲ་འདུལ་གཉེན་སྐྱོང་གི་བློ་ཤུགས་ཆེན་པོ་སླེབས་ཡོང་གི་རེད། དེ་རེད། དེ་ནས་གཉིས་པ་དེ་འབད་པས་བསགས་པའི་ནོར་རྫས་ཤུལ་དུ་ལུས་ཟེར་ད་གི་ནོར་ལོངས་སྤྱོད་ཀྱིས་མི་ཕན་ཟེར་དེ་རེད། སོ་སོ་འབད་པ་ཆེན་པོ་དང་དཀའ་ལས་ཆེན་པོ་བརྒྱབ་ནས་བསགས་བཞག་རྒྱུ་གི་རྒྱུ་ནོར་ལོངས་སྤྱོད་ག་ཚོད་ཡོད་ན། ཟད་མི་ཤེས་པའི་རྣམ་ཐོས་སྲས་ཀྱི་བང་མཛོད་ལྟ་བུ་བརྗོད་ན་ཡང་མཐའ་མ་ཤུལ་དུ་ལུས་འགྲོ་གི་རེད། ལྷག་འགྲོ་གི་རེད། མི་རྟག་པ་རེད། ནོར་རྫས་ག་འདྲ་ཅིག་ནི་སོ་སོ་དེ་ཁ་བྲལ་འགྲོ་གི་རེད། ཁོ་མི་རྟག་པ་རེད། འཇིག་འགྲོ་གི་རེད། ནོར་རྫས་ཤུལ་དུ་ལུས་ཟེར་སོ་སོ་འཆི་བ་མི་རྟག་པ་ཚེ་མི་རྟག་པ་དགོངས་ནས་འཆི་འགྲོ་དུས་ཁོ་ཚོ་འཁྱེར་ཡག་གི་དབང་ཆ་མི་འདུག་ཟེར། འབད་པས་བསགས་པའི་ནོར་རྫས་ག་འདྲ་ཡོད་ན་ཡང་ཤུལ་དུ་ལུས་འགྲོ་ཡ་རེད། གཞན་གྱི་ལག་པ་ཡིན་ན་ཤོར་འགྲོ་ཡ་རེད། ལུས་པ་དེ་མི་རྟག་པ་ཟེར་ཁོ་བརྟན་པོ་གང་ཡང་མི་འདུག་བ། རང་གི་སྟེང་དུ་ཡོད་པ་དེ་བརྟན་པོ་མི་འདུག་བ། བསགས་པ་མི་བརྟན་པ་རེད། འོ་ཡ། འོ་དེ་ནི་དེ་མ་ཚད་སོ་སོ་གི་མཛའ་བཤེས་དེ་ཚོ་བཞག་དགོས་པ་མ་ཚད་ནོར་ལོངས་སྤྱོད་ཕར་བཞག་དགོས་པ་མ་ཚད་ཐ་ན་སོ་སོ་དང་ཁ་བྲལ་ཐབས་མེད་པའི་ད་ལྟ་གི་ཚེ་ལ་ཁ་བྲལ་ཐབས་མེད་པའི་ལུས་དེ་ཡང་། གཅེས་པའི་ལུས་དེ་ཡང་། ཨ་ནི་དཔེ་དེ་བཞག་ནས་འགྲོ་དགོས་རེད། དཔེར་ན་ང་རང་ཚོ་མགྲོན་པོ་གཅིག་གི་མགྲོན་ཁང་། ཉི་མ་ཁ་ཤས་ལ་བསྡད་ནས་བཞག་ནས་འགྲོ་དགོས་རེད་བ། བྱས་ཙང་ལུས་དེ་མགྲོན་ཁང་ལྟ་བུ་ཅིག་རྣམ་ཤེས་དེ་མགྲོན་པོ་ལྟ་བུ་ཅིག་རེད། འཆི་བའི་ཚེ་རྣམ་ཤེས་མགྲོན་པོ་དེ་གིས་ལུས་ཀྱི་མགྲོན་ཁང་དེ་བཞག་ནས་འགྲོ་དགོས་རེད། ལུས་ག་ཚད་རྩ་བ་ཆེན་པོ་ཡིན་རང་དང་ད་ལྟ་ངོ་བོ་དབྱེར་མེད་དུ་གནས་ཏེ་ཡོད་ན་ཡང་། ཚེ་མི་རྟག་པའི་དབང་གིས་ནམ་ཞིག་གི་ཚེ་ན། ཨ་ནི་རང་གི་ལུས་གཅེས་པའི་ལུས་ཡང་ནི་མགྲོན་ཁང་ནང་བཞིན་བཞག་མགྲོན་པོ་གི་མགྲོན་ཁང་བཞག་ནས་བོར་བ་ནང་བཞིན་བཞག་གི་ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོས་བོར། དེ་འདྲ་ཡིན་ཙང་ཚེ་འདི་བློས་བཏང་རྒྱལ་སྲས་ལག་ལེན་ཡིན། ཚེ་བློས་བཏང་ཟེར་ད་གིན་ཞུ་ཡ་དེ་རེད། གཉེན་ཉེ་ཤོས་ལ་ཡ་དེ་འབྲལ་ཐབས་མེད་པའི་ཞེན་ཁོག་དང་ཆགས་པ་དང་དེ་གི་དང་པོ་ཉིད་དེ་སྤང་། ངེས་པ་མེད་བསམ། ཨ་ནི་བསགས་པའི་ནོར་རྫས་ཡང་ཆ་བཞག་ཡ་མེད། མི་རྟག་པ་ཡིན། ཁ་བྲལ་ཡ་རེད། ཟད་ཡ་རེད། གོད་ཡ་རེད་བསམ་པའི་ཨ་ནི་ཞེན་ཆགས་དེ་ཕར་སྤང་། ཐ་ན་སོ་སོའི་ལུས་དེ་ཡང་ཐ་མ་ཨ་ནི་ཁོ་ཕ་གི་ལ་བཞག་ནས་འགྲོ་ཡ་ཡིན་ཙང་དེ་ལ་ཡ་གཅེས་སྤྲས་བྱེད་ཡ་དང་ཞེན་ཆགས་བྱེད་ཡ་མི་འདུག་བསམ་དགོས་རེད། དེ་འདྲ་ཡིན་ཙང་དེ་ནི་རང་གི་གཙོ་བོ་ག་རེ་ཟེར་ན་རྣམ་ཤེས་དང་ལྷན་ཅིག་ཏུ་འགྲོགས་པའི་ཨ་ནི་དགེ་མི་དགེ་དེ་ཚོ་ཡིན་ཙང་ཨ་ནི་རང་གི་ལྷན་ཅིག་ཏུ་སྐྱེ་བ་སྔ་ཕྱི་གང་ག་ལྷན་ཅིག་ཏུ་འཁྱེར་རྒྱུ་ཡོད་མཁན་གྱི་ཨ་ནི་དགེ་རྩ་དེ་རླབས་ཆེན་པོ་ཅིག་བསགས་ཤོག་གསུང་གི་ཡོད་རེད། དེ་ཚེ་འདི་བློས་བཏང་རྒྱལ་སྲས་ལག་ལེན་ཡིན་བྱས་པ་རེད། འོ་དེ་བྱས། ད་ང་ཚོ་ཤོ་ལོ་ཀ་དེ་བྱས། ད་དྲི་བ་དྲིས་ལན་དུས་ཚོད་ཐུང་རུ་འགྲོ་ཡི་ས་རེད། དེ་རིང་ཡང་འདི་སྒང་ལ་བཞག་བཞག་ཡིན་ན། དྲི་བ་དྲིས་ལན་ཁ་ཤས་བརྗོད་ན་དེ་ཡག་འདུག་བ། ཨོ་རྒན་ལགས། ཞོགས་པ་བདེ་ལེགས་རྒན་ལགས། ཨ་ནི་ངེད་ཀྱི་དྲི་བ་འདི་འདི། སྤྱིར་བཏང་ང་ཚོ་གི་མི་རྟག་པ་དང་དེ་འདྲའི་གོམས་ཡ་དང་སྒོམ་དང་སོ་སོ་ཉིན་རེ་གི་འཚོ་བ་འདི་ཡར་རྒྱས་འགྲོ་ཡ་དང་དེ་འདྲའི་སྒང་ལ་ཏོག་ཙམ་ཅིག་ ཆུང་དུས་ནས་དེ་ཞེས་གོ་མྱོང་འདུག་ར། ཡིན་ནའི་ང་ལ་དྲི་བ་འདི་ག་རེ་ཞིག་ལབ་ན། ང་ཚོ་བོད་པ་མང་པོ་ཅིག་ནི་བཀག་ལ་ད་འདི་འདྲ་ག་ཞུ་རྩིས་ཡོད་ར། ལོགས་ཀ་རེད་ལབ་འདྲ་ཡོད་ར། ལོགས་ཀ། ལོགས་ཀ་རེད་ལབ་ནས་ད་མང་པོ་ཅིག་ཞེད་སྣང་སྐྱེ་དང་ཨ་ནི་ཅིག་སྡུག་ཅག་ཅིག་བྱུང་གི་རེད་བསམ་པའི་དངངས་སྐྲག་ཞིག་སྐྱེ་གི་འདུག་ད་འོ་དེ་ལ་ཨ་ནི་ལོགས་ཀ་ཡིན་ནའི་རེད། ད་ག་དུས་ནས་ལོ་25་ག་ཚད་ཡིན་ནའི་ད་ཅིག་བཀག་དེ་སླེབས་དུས་ཞེད་སྣང་འདི་མང་པོ་ཅིག་ལ་ཡོང་གི་འདུག་བསམ་གི་འདུག་ར། ཨ་ནི་འདི་ལ་ཨ་ནི་གདོང་ལེན་བྱས་ལ་མི་རྟག་པའི་གི་སྒོམ་ནི་ག་འདྲ་ཞིག་ནི་གདོང་ལེན་བྱེད་དགོས་རེད། ཡང་ལོགས་ཀ་ལ་འདི་ལ་ལྟ་ཕྱོགས་བཟང་ཕྱོགས་ནི་ག་འདྲ་ལྟ་དགོས་རེད་ལབ་ནི་འདི་ཅིག་བཀའ་མོལ་ཞུ་འདོད་བྱུང་། ཨ་ལས་ལགས་སོ། དེ་ང་ཚོ་ལོགས་ཀ་ཟེར་ཡ་དེ་བརྩི་གི་ཡོད་རེད། ཏན་ཏན་ཡོད་ཡོད་ཡིན་པ་རེད། ལོ་ཀ་ཟླ་ཀ་ཞག་ཀ་དུས་ཀ་ཟེར་ནས་ཀ་མང་པོ་ཞེ་པོ་ཅིག་འདུག་ད་དེ་རྩིས་ཀྱི་ཐོག་ནས་འགྲེལ་བཤད་རྒྱག་དགོས་རེད། ད་ལྟ་འདི་མི་རྟག་པ་བསམ་བློ་བཏང་པ་ཡིན་ན་ག་དུས་ཡིན་ན་ཀ་རེད། ང་ཚོ་སྐྱེས་ནས་མ་ཤི་བར་དུ་ཀ་རྐྱང་རྐྱང་ཐུག་བསྡད་ཡོད་རེད་ད། ད་གིན་འཆི་རྐྱེན་མང་ཞིང་གསོན་རྐྱེན་ཤིན་ཏུ་ཉུང་བ་ལབ་ཀྱི་འདུག་བ། ཡིན་ན་རྩིས་ནང་ནས་ལོ་ག་རེ་རེད། ད་ལོ་12་བར་དུ་ཀ་རེ་རེ་མ་གཏོགས་སླེབས་ཀྱི་མ་རེད་དོ། ཨོ་ཙི་རེད་དེ་ཡང་། ཀ་ཉུང་ཉུང་རེད་ཤག་ལོ་གཅིག་ལ་ཟླ་བ་གཅིག་ལ་ཟླ་ཀ་གཅིག་ཞག་12་ནང་ལ་ཞག་ཀ་གཅིག་ཆུ་ཚོད་12་ཀྱི་ནང་ལ་དུས་ཀ་གཅིག་ཡོད་རེད། ང་ཚོ་རྩིས་ནས་བཤད་པ་ཡིན་ན་ཉི་མ་གཅིག་ལ་ཡང་ཀ་གཅིག་སླེབས་ཀྱི་རེད། ཟླ་བ་ནང་ལ་ཟླ་བ་12་ལ་ཟླ་ཀ་གཅིག་སླེབས་ཀྱི་རེད། ལོ་12་ཀྱི་ནང་ལ་ལོ་ཀ་གཅིག་སླེབས་ཀྱི་རེད། ད་རྩིས་ཀྱི་འགྲོ་སྟངས་རེད། ད་ལྟ་བཤད་དེ་ཡག་མི་རྟག་པ་དེ་རྦད་དེ་ཆུ་ཚོད་24་གང་ག་ཀ་རེད། ད་དེ་གི་དངངས་སྐྲག་སྐྱེས་པ་དེ་གི་ག་རེ་བྱེད་ཟེར་ན་ཁོ་ད་ག་ས་རྣམ་རྟོག་དབང་གིས་སྐྲག་བསྡད་པ་དེ་ལ་ཕན་ཐོགས་ཡོད་མ་རེད། ཀ་དེ་སླེབས་པ་ལ་བརྟེན་ནས་ཀ་དེ་ལྡོག་ཐབས་ཀྱི་བྱ་བ་ལ་བརྩོན་དགོས་རེད། དེ་ལྡོག་ཐབས་ཡོད་བསམ་པའི་སྤོབས་པ་དེ་སྐྱེ་དགོས་རེད། ལྡོག་ཐབས་ཡོད་ངེས་ག་རེ་བྱས་ཡིན་ཟེར། ང་རང་ཚོ་ནང་པ་སངས་རྒྱས་པའི་དཀོན་མཆོག་གསུམ་ལ་སྐྱབས་གནས་ཡང་དག་ཟིན་མཁན་གཅིག་གིས། ཆོས་ནང་ལྟར་སྒྲུབ་རྒྱུ་གི་གོ་སྐབས་ཡོད་མཁན་གཅིག་ངོས་ནས་ཨ་ནི་ཀ་ག་ཚོད་མང་ན་ཡག་འདུག་བསམ་སྤོབས་པ་སྐྱེ། ཀ་དེ་གི་བཀའ་དྲིན་ལ་བརྟེན་ནས་ངས་ཆོས་སྒྲུབ་ཡག་གི་གོ་སྐབས་སྦྱིན་སོང་བསམ་ནས། དེ་སྤོབས་པ་དེ་སྐྱེས་པ་ཡིན་ན་ནི། འཇིགས་པ་རང་ག་བ་དེ་ཡོང་གི་མ་རེད། ང་ཚོ་ནམ་རྒྱུན་སྐྲག་བསྡད་པ་མང་པོ་ཅིག་སྐྲག་སྟངས་མ་ཤེས་ནས་དཀའ་ངལ་འཕྲད་བསྡད་ཡག་ཡོད་རེད། དེ་ལ་འཇིགས་པ་རང་ག་བ་ཟེར་གི་རེད། འཇིགས་པ་རང་ག་བ་ཟེར་ན་ཕན་ཐོགས་ཡོད་མ་རེད་དེ་ལས། ང་ཚོ་དཔེ་ཆ་ནས་བཤད་བཞག་མཁན་གྱི་འཇིགས་པ་དེ་ལ་འཇིགས་པ་ཡང་དག་པ་རེད། རྒྱུ་མཚན་དང་ལྡན་པའི་སྒོ་ནས་དངོས་ཡོད་གནས་ཚུལ་དེ་ལྡོག་ཐབས་ཡོད་མཁན། དེ་འདྲ་ཅིག་སྒོ་ནས་སྐྲག་ཤེས་པ་ཡིན་ན་ནི་ཁོ་ལ། ང་ཚོ་ལ་འཇིགས་པ་རང་ག་བ་གི་ནང་བཞིན་སེམས་ལ་ཡ་དཀའ་ངལ་འདྲ་ཅིག་འཕྲད་ནས་འུ་ཐུག་ཉམ་ང་འདྲ་ཡོང་གི་མ་རེད། ཀ་དེ་རེད། བརྒྱ་ཆ་100་རེད། ཡིན་ན་ཡང་ཀ་དེ་ལྡོག་ཐབས་ཡོད་ཙང་དཀོན་མཆོག་ལ་སྐྱབས་སུ་འགྲོ་དགོས་ཡ། ཞབས་བརྟན་ཀུ་རེ་བྱེད་དགོས་ཡ། དེ་འདྲའི་གོ་སྐབས་སྤྲད་མཁན་གྱི་མཐུན་པའི་རྐྱེན་ཅིག་རེད་ཤག་བསམ་ནས་ཁོ་ལ་དགའ་བ་སྒོམ་ཡ་ཡོད་རེད། མི་རྟག་པ་ཟེར་ཡ་དེ་གི་ང་རང་ཚོ་ལ་ག་རེ་མི་རྟག་པ་སྒོམ་པ་ལ་བརྟེན་ནས་ག་རེ་གོ་སྐབས་ལེན་གི་རེད། ག་རེ་ཁེ་བཟང་ལེན་གི་རེད་ཟེར་ན། ནམ་འཆི་ངེས་མེད་ནི་འཆི་ཡི་འཇིགས་པ་ལ་སྐྲག་སྟངས་ཤེས་པའི་སྒོ་ནས། འཆི་བ་གི་སྡུག་བསྔལ་ལྡོག་ཐབས་དང་། འཆི་ནས་ངན་འགྲོར་མི་འགྲོ་ཡག་གི་གོ་སྐབས་བཟང་པོ་དེ་ལེན་པའི་སྟེང་ནས། ཨ་ནི་སོ་སོ་མི་རྟག་པ་སྒོམ་པ་ལས་གྲུབ་འབྲས་དེ་ལག་པ་ནས་སོ་སོ་ན་སྤོབས་པ་ཡོད་རེད་དེ་ནི། འོ་ད་ག་དུས་འཆི་ན་འཆི་ན་འཇིགས་པ་མེད་པ་བཟོ་ཡོད་བསམ་པའི་སོ་སོ་ལ་གདེང་སྤོབས་སླེབས་ཐུབ་ཡག་གི་གྲ་སྒྲིག་འདྲ་མང་སོ་ནས་བྱེད་ཡག་གི་རྐྱེན་ལ་འགྲོ་ཐུབ་དགོས་རེད། མི་རྟག་པ་སྒོམ་སྟངས་ནི་འགྲིག་བསྡད་ཡོད་རེད། མ་གཏོགས་པ་ཐབས་ཤེས་མེད་འཇོག་ནས་ཤི་ནས་འཆི་དགོས་འདུག་བསམ་ན་འཇིགས་པ་རང་ག་བ་དེ་རེད། ད་དེ་གི་དཀའ་ངལ་འཕྲད་ཀྱི་རེད། ཕན་ཐོགས་ཡོད་མ་རེད་དེ་ལ། དེ་ལ་འཇིགས་པ་རང་ག་བ་ཟེར་ན་ཧ་གོ་སོང་ཨ། ང་རང་ཚོར་རྟག་ཏུ་ཡོད་རེད། ཆོས་ཤེས་མཁན་གཅིག་དང་མི་ཤེས་མཁན་གཉིས་དེ། འཆི་ཁ་ལ་མོ་དེ་ལ་དེ་ནི་གཅིག་གི་འཇིགས་པ་ཁྱོན་ནས་འདྲ་གི་མ་རེད། ལས་རྒྱུ་འབྲས་སྐྱེ་བ་སྔ་ཕྱི་དཀོན་མཆོག་ཁས་མི་ལེན་མཁན་མི་དེ་ཤི་ཡ་ལ་གཅིག་སྐྲག་སོང་ན་ཨ་ནི་དཔེ་སྐྲག་ཡ་དེ་ལ་དཔེ་འཇིགས་པ་རང་ག་བ་དཀའ་ངལ་ཞེ་པོ་ཅིག་ཡོད་རེད། ཧང་སང་ཡ་ཅིག་ཡོད་རེད། དེ་ལ་ཡ་ཕན་ཐོགས་ཡོད་མ་རེད། ཁོ་སྡུག་བསྔལ་ནི་སྡུག་བསྔལ་རང་ག་སྡུག་བསྔལ་རང་རེད། གྱོང་རང་རེད་དེ་ལ། དེ་རིང་མ་སངས་ན་ཡག་གི་རེད་དེ། དེ་ལ་ཡ་བཅོས་རྒྱུ་ཡོད་མཁན། སྐྱབས་སུ་འགྲོ་རྒྱུ་ཡོད་མཁན། དེ་ལ་ཡ་གདོང་ལེན་བྱེད་རྒྱུ་ཡོད་མཁན། ཐབས་ཤེས་ཡོད་མཁན་གྱི་ང་རང་ཚོ་ནང་པ་སངས་རྒྱས་པ་ནང་བཞིན་མན་ངག་ཕྱུག་པོ་ཅིག་གིས་མི་རྟག་པ་ག་ཚོད་ཤེས་ན་ཡག་ཡོད་རེད། འགྱུར་བ་སྡུག་པ་དེ་ཕར་འགྱུར་བཅོས་བཏང་ཡག་གི་གོ་སྐབས་ལེན་དགོས་རེད་བ། ད་དེ་གྲ་སྒྲིག་བྱེད་དགོས་རེད། ཡ། ད་ཡིན་ན་ག་རེ་དེ་རེད། འོ་འདུག་སེ་བྱས། ཨ་ནི་ངས་ཀ་དེ་ལ་ཡ་ནི་གདོང་ལེན་ག་རེ་བྱེད་ཟེར་དེ་ད་ལྟ་དྲི་བ་ཡག་པོ་འདུག་དེ་དངོས་གནས་འདུག་གདོང་ལེན་བྱེད་སྟངས་དེ་ངས་ལབ་ཡིན་པ། ད་ཀ་ཤར་དུས་དེ་ལོ་རྗེས་མ་ང་ཀ་ཡིན། ཡིན་ནི་ཀ་དེ་མི་ཡོང་བའི་དོན་དག་ངས་ཞབས་བརྟན་འདི་བྱེད་དགོས་ཀྱི་ཡོད། ཐབས་ཤེས་འདི་བྱེད་དགོས་ཀྱི་ཡོད། གྲ་སྒྲིག་འདི་བྱེད་དགོས་ཀྱི་ཡོད། ད་ཀ་སླེབས་ན་ཡང་རྣམ་དག་མེད་བསམ་བསམ་གི་དེ་ནི་བྱས་པ་ཡིན་ན་ནི་ཀ་དེར་ལྡོག་འགྲོ་རེད་ལ། ཨ་ནི་སོ་སོ་ལ་དཀའ་ངལ་འཕྲད་ཀྱི་མ་རེད། དུས་རྒྱུན་དུ་མི་རྟག་པ་སྒོམ་སྟངས་དེ་རེད་ཟེར། ངས་ད་གིན་ངས་ད་ལྟ་ཁྱེད་རང་དྲི་བ་དེ་ཡག་པོ་འདུག་འཇིགས་པ་རང་ག་བ་ནི་མ་ཤོར་བ་བྱས། འཇིགས་པ་ཡང་དག་པ། འོ་དེ་རེད། བཀའ་གདམས་བླ་མ་གང་ག་དེ་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གི་དཔེ་དངོས་གནས་བྱས་ན་ཞེ་པོ་ཅིག་ཕར་སེམས་ཅན་སྡུག་བསྔལ་ལ་མནར་ཚུལ་ལ་བསམ་ན་ད་ནི་མིག་ནས་མཆི་མ་འབབ། ལུས་ལ་བ་སྤུ་ལྡང་ནི་རེད་དེ། ཡང་ཁོ་རང་ཚོ་སེམས་ལ་སྤོབས་པ་ཞེ་པོ་ཡོད་རེད། སྙིང་སྟོབས་ཞེ་པོ་ཡོད་རེད། སེམས་བག་ཕེབས་པོ་ཞེ་པོ་ཡོད་རེད། མི་ལ་རས་པ་དེ་ཚོ་ག་དུས་ཡིན་ན་གླུ་ལེན་དེ་ར་རོ། སེམས་ཅན་གྱི་སྙིང་རྗེའི་དབང་གིས་མིག་ནས་མཆི་མ་བབས་ན་ཡང་། མི་བཟོད་པའི་སྡུག་བསྔལ་དེ་སྡུག་བསྔལ་མ་རེད་དེ། སྤོབས་པ་རེད། སྙིང་སྟོབས་རེད། དཔེ་དེ་མིག་ཆུ་ཤོར་ཡ་དེ། འཇིགས་པ་རང་ག་བ་ཟེར་ཡ་དེ་ང་ཚོ་མིག་ཆུ་དེ་རེད། ད་དེ་དཀའ་ངལ་རེད། དེ་སྡུག་བསྔལ་རེད། འོ་དེ་དེ་འདྲས་རེད། འོ་དེ་དབྱེ་བ་དེ་ཕྱེ་དགོས་འདུག་བ། མི་རྟག་པ་སྒོམ་ཟེར་ཡ་དེ་ལས། དང་པོ་མི་རྟག་པ་དྲན། མི་ལ་རས་པས་གསུངས་པ་དང་པོ་མི་རྟག་པ་དྲན། འཇིགས་པ་སྐྱེ། དེ་ཟློག་པའི་ཆེད་དུ་གདོང་ལེན་བྱེད། ཨ་ནི་ཆོས་རྣམ་དག་བྱེད། ཨ་ནི་ཐར་པའི་རྒྱལ་མཚན་ཟིན། ཨ་ནི་འཆི་ཁ་དགའ་ཞིང་སྤྲོ་ཞིང་ཆགས་ཡ། འོ་དེ་ལ་འབད་རྩོལ་བྱེད་དགོས་ཟེར་བ། འོ་མི་རྟག་པ་སྒོམ་པའི་ལག་རྗེས་འདྲ་ངོ་མ་དེ་ཐོན་དགོས་ས་རེད། ལགས་སོ། དགེ་བཤེས་ལགས། ངེད་ཀྱིས་ད་ལྟ་འདི་ག་རེ་ཟ། ད་ཅི་མི་རྟག་པ་སྒང་ལ་གསུངས་སོང་ཨ། ཨ་ནི་ང་ཚོ་གི་དེ་འདྲའི་གསུང་ཡས་ཅིག་འདུག་ཨ། གལ་སྲིད་ངེད་ཀྱི་གོང་ས་མཆོག་གི་ད་ཚེ་འདི་ཨ་ནི་ཡུན་རིང་པོ་གནས། དེ་འདྲའི་གི་ཀུན་སློང་ཡང་དག་པའི་ཅིག་ངེད་ཀྱི་ཉི་མ་རྟག་པ་ཅིག་ད་རབ་འབྱམས་རྒྱལ་བའི་ཅིག་འདོན་བསྡད་ཀྱི་ཡོད་ན། ཨ་ནི་འདི་ཡིས་ངའི་ཚེ་རིང་དུ་བཏང་ཡས་ཀྱི་དེ་འདྲའི་གི་ཚེ་རིང་དུ་ཆགས་ཡས་ཀྱི་དེ་འདྲའི་གི་ཅིག་ཡོད་རེད་པས་ལབ་དེ་འདྲའི་ཅིག་ཞུ་ཡས་ཡིན་པ། ཨ་ལས། འདི་ཅིག་བྱས། ཨ་ནི་མཉམ་དུ་ལ་ད་ལྟ་ང་ཚོ་གི་རྩིས་སྐོར་དུས་ག་དུ་ཨ་ནི་ཚེ་འདི་ལོ་10་སྔོན་ལ་རྫོགས་ཤག་ཨ་ནི་ཡང་ཡིན་ནའི་མི་དེ་ད་ལོ་ཨོ་ཙམ་མང་པོ་བསྡད་ཐུབ་ཀྱི་འདུག་ཨ། དེ་འདྲའི་འདྲ་བོ་ང་རང་པ་ཕ་ཡང་དེ་འདྲའི་རང་ཡིན་པ། རྩིས་སྐོར་དུས་སྐབས་དུ་ཨ་ནི་ཚེ་འདི་ད་ལོ་10་སྔོན་ལ་རྫོགས་ཚར་ཤག་ཡིན་ནའི་ད་ད་ལྟ་བར་དུ་གནས་ཐུབ་ཡས་དེ་ཨ་ནི་ཡང་འདི་ག་འདྲ་རེད་ལབ་ནས་དགེ་བཤེས་ལགས་ཀྱིས་ད་ཅིག་ལམ་སྟོན་ཅིག་ཞུ་རོགས་ཅིག་ཞུ། ལགས་སོ། ད་ང་ཚོ་ཚེ་རིང་པོ་བསྡད་ཡ་ལས། ད་ལྟའི་ཚེ་ལ་གནོད་པ་མེད་ཅིང་འབྲེལ་བྱེད་བར་མ་ཆད་པར་ཡོད་པ་ཟེར་ཡ་དེ་རེད། བདེན་པ་རེད། དེ་བལྟས་ན་ཐག་གིས་བཅད་བཞག་རེད། ཚེ་ལ་གནོད་པ་བྱ་ཡ་ཡོད་མ་རེད་མ་ཟེར་ཡ་དེ་བར་མ་ཆད་པར་ཡོད་ཟེར་ཡ་དེ་ང་རང་ཚོ་མི་སྤྱི་བཏང་གི་སྐད་བཤད་དགོས་རེད་བ། ཚེ་ལ་གནོད་པ་མེད་ཟེར་ཡ་དེ་ང་ཚོ་དེ་གཅིག་ད་ག་སེ་ང་ཚོ་ཅ་ལག་གཞན་དག་འདྲ་ཡིན་ན་མར་རྫོགས་ན་དེར་གནོད་པ་བྱ་ཡ་ཡོད་རེད་བ། དེ་འདྲའི་ནང་བཞིན་ཡོད་མ་རེད་གསུང་དགོས་རེད་མ་གཏོགས་པ་ཡང་སོ་སོ་གི་ཚེ་བསྲིངས་པའི་བསམ་གཏན་དངོས་གཞི་དྲུག་ཨ་ནི་ཚེ་བསྲིངས་པ་ཟེར་ཡ་ཡོད་རེད། ཚེ་ལ་དགྲ་བཅོམ་པ་དེ་ཚོ་ཚེ་ལ་གཏོང་འཇོག་ལ་མངའ་བརྙེས་པ་ཟེར་ཡ་ཡོད་རེད། ཚེ་ལ་གཏོང་འཇོག་ལ་མངའ་བརྙེས་པ་ཟེར་དུས་ད་ལྟ་ཚེ་ལྷག་མ་ལྷག་བསྡད་ཡོད་ན། ཨ་ནི་དགྲ་བཅོམ་པའི་འབྲས་བུ་ཐོབ་ནས་སེམས་ཅན་གྱི་དོན་བྱེད་ཡ་དང་སངས་རྒྱས་བསྟན་པ་གི་ཆེད་དུ་གལ་མི་འདུག་ན་ཨ་ནི་སྐུ་ཚེ་མར་འཕེན་པ་རྫོགས་བཞག་དགོས་རེད། ལྷག་མེད་དགྲ་བཅོམ་བྱས་དགོངས་པ་མྱ་ངན་ལས་འདས་རུ་དགོས་རེད། ཁོ་ལ་སྐྱེ་ཤི་ལ་རང་དབང་ཡོད་ཙང་། ཡང་དགྲ་བཅོམ་པ་ཁ་ཤས་དེ་ནི། ཁོ་རང་སྐྱེ་བ་སྔ་མའི་གི་ཚེ་དེ་རྫོགས་ཚར་ན་ཡང་སེམས་ཅན་གྱི་དོན་དུ་ད་དུང་ཡང་སྙིང་རྗེའི་དབང་གིས་ཀྱི་སྐུ་ཚེ་རིང་པོ་བཞུགས་ན་ཕན་ཐོགས་ཡོད་མཁན་ཅིག་ན་ནི་ཚེ་བསྲིངས་པ་རེད། ཨ་ནི་བསམ་གཏན་གྱི་དངོས་གཞི་སྒོམ་ནས་ཚེ་རིང་པོ་བཟོས་བཞག་དགོས་རེད། དེ་ག་རེ་བྱས་ཟེར་ན་སྔས་མ་ལོངས་སྤྱོད་ཀྱི་བསོད་ནམས་དེ་ཚེ་ལ་ཚུར་བསྒྱུར་བ་རེད། བསམ་གཏན་དངོས་གཞི་ལ་བརྟེན་ནས་ཚུར་བསྒྱུར་བ་རེད་གསུངས་རེད། མ་གཏོགས་ད་གིན་རང་ག་དེ་ག་སེ་གནོད་པ་བྱ་ཡ་མེད་གསུང་ཡ་དེ་འདྲ་གི་ཡོད་མ་རེད། དེ་ཚེ་བསྲིངས་པ་རེད། ཁོ་རང་ཏིང་ངེ་འཛིན་སྟོབས་ཀྱིས་བསྲིངས་པ་རེད། དྲིན་རིང་བཏང་པ་རེད། ད་ཁྱེད་རང་ད་ལྟ་ཅིག་ང་ཚོ་ཚེ་སྒྲུབ་བྱེད། བྱང་ཆུབ་ཀྱི་སེམས་སྒོམ། དེ་ནས་ཏིང་ངེ་འཛིན་བརྟན་པོ་བྱེད། ལྷ་དང་བླ་མ་ལ་གསོལ་བ་ཡག་པོ་བཏབ། ཨ་ནི་བསོད་ནམས་རྒྱ་ཆེན་པོ་བསགས། དེ་ནས་རང་གི་ལུས་རྟེན་རྒྱུན་རིང་པོ་འཚོ་ཡ་དོན་དུ་ཚེ་སྒྲུབ་བྱས་པ་ཡིན་ན་ནི་ཁོ་བྱིན་རླབས་ཀྱི་ཆ་ནས་ཚེ་བསྲིངས་པ་དེ་ཡོད་རེད། ཚེ་ལ་གནོད་པ་མེད་ཟེར་ཏེ་རང་ག་དེ་འདྲའི་གནོད་པ་བྱ་ཡ་མེད་ལབ་དགོས་རེད་ད། མ་གཏོགས་སྤྱིར་བཏང་ནི་ཏིང་ངེ་འཛིན་ལ་བརྟེན་པ་དང་ཨ་ནི་དེ་འདྲའི་གི་ཐབས་མཁས་ལ་བརྟེན་ནས་ཚེ་བསྲིངས་པ་ཡོད་རེད། དེ་ཚེ་སྒྲུབ་བྱེད་ཡ་ཡོད་རེད། ཨ་ནི་ཚེ་ལ་རང་དབང་ཡོད་མཁན་དེ་ཚོ་ད་རྒྱལ་བ་རིན་པོ་ཆེ་གསུངས་རང་དབང་ཡོད་མཁན་དེ་ཚོ་ད་ཁོ་རང་ཡང་ག་ཚད་བཞུགས་མ་བཞུགས་ཁོ་རང་རང་དབང་ཡོད། ང་ཚོ་གསོལ་བ་བཏབ་དེ་འདྲ་བྱས་པ་ཡིན་ན་ཚེ་གཏོང་འཇོག་ལ་རང་དབང་ཡོད་ཡིན་ན་ང་ཚོ་རང་དབང་མེད་མཁན་ཚོ་ལ་ཡང་ཐབས་ཤེས་ཡོད་རེད། ཚེ་སྒྲུབ་ཡ་ཡོད་རེད་དེ་ཞུ་ཡ་ཡིན། ཨ་ནི་ཁྱེད་རང་ད་ལྟ་པཱ་ལགས་ད་ལྟ་རྩིས་པ་ནང་ལ་ཚེ་ནི་རྫོགས་བཞག་ཟེར་ཡ་ཨ་ནི་ཡུན་རིང་པོ་བསྡད་ཤག་ཟེར་ཡ་གི་རྩིས་ནི་ཡོད་རེད། ཏན་ཏན་ཡོད་རེད། དེ་ཡིན་ན་ཡང་ཚེ་འདི། ང་རང་ཚོ་གི་དཔེར་ན་རྟེན་འབྲེལ་ཡན་ལག་12་བརྩི་འོང་དུས་ང་ཚོ་ད་ལྟ་གི་སྐྱེ་བ་འཕང་བྱེད་ཀྱི་སྐྱེ་བ་སྔ་མའི་ལས་དེ་གི་འཕང་བཞག་མཁན་ཚེ་དེ་རྫོགས་ལ། ཡང་དེ་རིགས་སྐྱེ་བ་སྔ་མའི་སྔ་མ་གི་རྟེན་འབྲེལ་ཚ་ཞན་དུ་ཞན་གྱི་སྐབས་སུ་ཨ་ནི་ཚེ་མ་རྫོགས་ལ་ལས་ཀྱི་འཕེན་པ་རྫོགས། ལོངས་སྤྱོད་ཀྱི་བསོད་ནམས་དུ་རྫོགས། ཚེ་གི་བསོད་ནམས་མ་རྫོགས་མཁན་དེ་འདྲ་ཡོད་རེད་གསུང་གི་རེད། དེ་འདྲ་ཡོད་ཙང་ཡང་ཁོ་རྐྱེན་ལ་བརྟེན་ནས། ཁོ་རྐྱེན་གཞན་ལ་བརྟེན་ནས་ནི་ཚེ་སྔ་མ་དེ་ཡང་གི་སྟོབས་ཀྱིས་བསྡད་དེ་ངན་འདིར་ཡོད་རེད། ཚེ་འདིའི་སོ་སོ་གི་སྐྱེ་བ་སྔ་མ་འདི་གི་ལས་གཅིག་གི་འཕེན་བཞག་རྒྱུ་ཚེ་དེ་རྫོགས། ཡང་སྐྱེ་བ་ཚེ་རབས་གཞན་དང་གཞན་དང་གཞན་དུ་འདི་ལ་ཚེ་ལྷག་མ་གི་བསོད་ནམས་ཨ་ནི་ཚུར་སྨིན་པ་དེ་འདྲ་བསྡད་ཀྱི་ཡོད་རེད། ད་དེ་ལ་འགྲེལ་བཤད་དེ་འདྲ་ཆགས་ཀྱི་ཡོད་རེད། ང་ཚོ་ནམ་རྒྱུན་ཚེ་རྫོགས་ལ་ཨ་ནི་ལོངས་སྤྱོད་མ་རྫོགས་མཁན་ཟེར་མཁན་འདྲ་དེ་འདྲ་ཡོང་གི་འདུག་བ། ནད་པ་ཁ་ཤས་འཆི་ཁ་ལ་མོ་དེ་ལ་དེ་ནི་སོ་སོ་བསོད་ནམས་ཀྱི་ལོངས་སྤྱོད་ཀྱི་བསོད་ནམས་དེ་མ་རྫོགས་པ་བྱས་ཚེ་དེ་རྫོགས་དུས། ཨ་ནི་ལམ་སང་ཁོ་ལ་དུག་ལོག་འདྲ་ཡིན་ན་གང་ག་ཁྱེར་ཤོག་ཟེར་མཁན་གོན་དེ་ངས་ཁ་ལག་ཡིན་ན་ཐུག་མ་ཐུག་གང་ག་ཟ་བསྡད་ཡ་ཅིག་དེ་རྟགས་མཚན་འདྲ་དེ་ག་རེ་ཟེར་ན་ཨ་ནི་ལོངས་སྤྱོད་ཀྱི་བསོད་ནམས་དེ་མ་རྫོགས་པའི་རྟགས་རེད། ད་དེ་མགྱོགས་པོ་རྫོགས་དགོས་པའི་ར་ད་ཁོ། ཁོ་ཉོན་མོངས་པ་ལས་ཀྱི་དེ་ཡོང་གི་འདུག་བ། འཆི་ཁ་ལ་མོ་ལ་འདྲ་མི་འདྲ་ཡོང་ཡ་འདུག་འོ་དེ་འདྲ་གི་འགྲེལ་བཤད་རྒྱག་མཁན་འདུག་ཡིན་ན་དཔེ་ཆ་གཞུང་ལུགས་ཆེན་མོ་ནང་ལ་གལ་ཆེ་མ་སོང་། ལགས་སོ། དགེ་བཤེས་ལགས་ངའི་དྲི་བ་དེ། ད་ལྟ་གོང་དུ་བཀའ་གནང་སོང་། ནང་པ་སངས་རྒྱས་པའི་ཆོས་ཀྱི་སྡོམ་དེ། ཚུར་སྡོམ་བརྒྱབ་པ་ཡིན་ན་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞིར་སྡོམ་བརྒྱབ་པ་རེད། ཨ་ནི་དེ་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པའི་ཞི་བའོ། ད་ངའི་དྲི་བ་དེ། འདུས་བྱས་ཟེར་ན་གོ་དོན་བྱེད། དོན་དག་རྡོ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 ག་གསུང་རོགས་གནང་ཞིང་། ཨ་ནི་དེ་གཉིས་པ་དེ་ལ་ཟག་བཅས་ཞེས་པའི་གོ་དོན། དེ་རྣམས་ལ་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་ཆོས་ཀྱི་གོ་དོན། རྡོག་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 གསུང་རོགས་གནང་ཞིང་། ལགས་སོ། འདུས་བྱས་མི་རྟག་པ་ཟེར་ན་འདུས་བྱས་ཀྱི་དོན་དེ་རེད། དངོས་པོ་དང་འདུས་བྱས་དང་། རེད་བ། དོན་གཅིག་དེ་ཚོ་དོན་གཅིག་ཆགས་དགོས་རེད། རྒྱུ་རྐྱེན་དུ་མ་འདུས་པ་ལ་བརྟེན་ནས་བྱུང་བའི་དངོས་པོ་ཡིན་ཙང་འདུས་བྱས་ཟེར་དགོས་རེད། ང་རང་ཚོ་སྣང་ཞིང་སྲིད་པའི་དངོས་པོ་ཅིག་ཡིན་ཕྱིན་ཆད་ལ་རྒྱུ་རྐྱེན་གཅིག་རང་གིས་བྱས་ནས་ཡོང་ཡ་ཡོད་མ་རེད། ག་འདྲ་ཅིག་ཡིན་ན་མེ་ཏོག་ཅིག་ཡིན་ན་ཡང་མི་ཅིག་ཡིན་ན་ཡང་ཁང་ཆེན་རི་ར་བ། དངོས་པོ་ཅིག་ཡིན་ཕྱིན་ཆད་ལ་རང་གི་རྒྱུ་རྐྱེན་དུ་མ་ཚུར་འདུས་ནས་སྐྱེ་དགོས་པ་ཡིན་ཙང་འདུས་བྱས་གསུང་དགོས་རེད། རྒྱུ་རྐྱེན་དུ་མ་ཅིག་འདུས་ནས་སྐྱེ་དགོས་པ་ཡིན་ཙང་འདུས་བྱས། དཔེར་ན་ཞིང་ཁ་ནང་གི་མེ་ཏོག་དེ་འདུས་བྱས་ཡིན་ཙང་ག་རེ་རེད། ཁོ་གི་རྒྱུ་རྐྱེན། མེ་ཏོག་སྐྱེ་ཡག་གི་རྒྱུ་རྐྱེན་མང་པོ་ཅིག་འདུས་ནས་སྐྱེ་དགོས་འདུག་བ། ས་བོན་ཡིན་ན་ཆུ་དང་ལུད་ལ་སོགས་པ་སྣ་མིན་སྣ་ཚོགས་ཀྱི་ཚུར་འདུས་བྱས་ནས་འདུས་ནས་ཚུར་སྐྱེ་དགོས་ཀྱི་ཡོད་ཙང་འདུས་བྱས་ཟེར་དགོས་རེད། འདུས་བྱས་དང་དངོས་པོ་གང་གི་དོན་གཅིག་ཆགས་རེད། དེ་ལ་ཡང་འདུས་བྱས་དེ་ལ་ནི་ཟག་བཅས་ཀྱི་འདུས་བྱས་དང་ཟག་མེད་ཀྱི་འདུས་བྱས་ཟེར། འདུས་བྱས་ཐམས་ཅད་མི་རྟག་པ་ཟེར་ཏེ་དངོས་པོ་ཡིན་ཕྱིན་ཆད་ལ་རྒྱུ་རྐྱེན་དུ་མ་ཚུར་ནས་འདུས་ནས་སྐྱེ་ཞིག་གི་སྐྱེ་ཡིན་ཕྱིན་ཆད་ཅིག་ལ་སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་གི་རེད་ལབ་དགོས་རེད། འདུས་བྱས་ཐམས་ཅད་མི་རྟག་པ། ད་དྲི་བ་གཉིས་པ་དེ་ཟག་བཅས་ཐམས་ཅད་སྡུག་བསྔལ་ཟེར། ཟག་བཅས་ཟེར་ཡ་དེ་ལ་ཟག་པ་གི་ད་མང་པོ་ཡོད་རེད། ཉོན་མོངས་པའི་ཟག་པ་དང་བཅས་པ། འཁོར་བའི་ཟག་པ་དང་བཅས་པ། རྟོག་པའི་ཟག་པ་དང་བཅས་པ། ཤེས་བྱའི་སྒྲིབ་པའི་ཟག་པ་དང་བཅས་པ་ཟེར་ཏེ། ཟག་པ་ཟེར་མཁན་དེ་ང་ཚོ་ཉོན་མོངས་པ་གི་མིང་རེད། ཉོན་མོངས་པ། ཟག་པ་ཟེར་དུས་ང་ཚོ་མར་ཟག་འགྲོ་ཡ་དེ་ཟག་ག་ཟག་དེ་མར་ཟག་འགྲོ་ཡ་རེད་ཁོ། ཟག་པ་དང་བཅས་པ། ཨ་ནི་ཉོན་མོངས་པ་ཟེར་དེ་ག་རེ་བྱས་རེད། ང་ཚོ་སྡུག་བསྔལ་གྱི་རྨ་ཁ་གི་ནང་ལ་མར་ཟག་བཅུག་དགོས་རེད། ཟག་བཅས་ཟེར་མཁན་དེ་ཉོན་མོངས་པ་གི་དོན་གཅིག་རེད། ད་དེ་དང་བཅས་པ་ཟེར་དེ་དང་ལྡན་པ། ང་རང་ཚོ་ཚང་མ་ཟག་པ་ཉོན་མོངས་པ་དང་བཅས་པ། ཟག་པ་ཉོན་མོངས་པ་ལས་བྱུང་བ། ཟག་པ་ཉོན་མོངས་པའི་དབང་གིས་བྱུང་བ། ཟག་པ་ཉོན་མོངས་པ་དང་མཚུངས་པ་ལྡན་པ། ད་ཁ་ཤས་ནི་ཟག་པ་ཉོན་མོངས་པ་གི་འབྲས་བུ། ཁ་ཤས་ནི་ཟག་པ་ཉོན་མོངས་པ་གི་གྲོགས། ཁ་ཤས་ནི་ཟག་པ་ཉོན་མོངས་པ་ལས་ཀྱི་རྒྱུ། ད་དེ་འདྲའི་སྒོ་ནས་ཟག་པ་དང་བཅས། དེ་འདྲའི་ཟག་པ་ཉོན་མོངས་པ་དང་བཅས་ཚར་དུས། ལྡན་ཚར་དུས། འདྲེས་ཚར་དུས། ཨ་ནི་ཐ་མ་ལ་སྡུག་བསྔལ་གྱིས་མ་གཏོགས་ཡོང་གི་མ་རེད། ད་ཟག་མེད་ཟེར་དེ་ནི་དེ་ལས་ལྡོག་ཕྱོགས། བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་དང་སྟོང་ཉིད་རྟོགས་པའི་ཤེས་རབ་དང་རྣམ་བྱང་གི་ཆོས་དེ་ཚོ་ལ་ནི་ཟག་པ་མེད་པའི་ཆོས། འོ་དེ་ཟེར་དགོས། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་གི་ཆོས་ཀྱི་གོ་དོན་དེ་རེད། ཆོས་ཟེར་མཁན་དེ་ང་ཚོ་ལེགས་སྦྱར་གྱི་ནང་ལ་ཡ་དྷརྨ་ཟེར་མཁན་དེ་ཡིན་ས་རེད། བོད་སྐད་ནང་ལ་ཡ་འཛིན་པ་ཟེར་གི་རེད། ག་རེ་ཟེར་ན་ཆོས་ག་འདྲ་བྱས་ནས་རང་གི་ངོ་བོ་འཛིན་པ། རང་རང་གི་མཚན་ཉིད་ཀྱིས་འཛིན་པ། ལྷག་པར་དུ་ང་རང་ཚོ་བོད་བརྒྱུད་ནང་བསྟན་གྱི་ཡ་ནི་འཛིན་པ་ཟེར་མཁན་དེ་མ་བརྗོད་པ་བྱས་ནས་ཆོས་ཟེར་མཁན་དེ་ཚུར་བརྗོད་བཞག་རེད། བོད་སྐད་ནང་ལ་ཆོས་ཟེར་ཡ་དེ་རྒྱ་གར་སྐད་ཀྱི་ཐོག་ལ་དྷརྨ་ཟེར་མཁན་དེ་དྷརྨ་ཟེར་འཛིན་པ་འཆང་བ། དེ་གི་གོ་དོན་དེ་རེད། རང་གི་ངོ་བོ་འཛིན་པ་ཆོས་ཀྱི་མཚན་ཉིད་ཟེར་ཡ་དེ་རེད། ཆོས་ག་འདྲ་ཅིག་ཡིན་ན་རང་གི་ངོ་བོ་འཛིན་མཁན་གྱི་ཤེས་བྱ་དང་དོན་གཅིག་པའི་ཡོད་པ་ཅིག་ཡིན་ཕྱིན་ཆད་ཅིག་ལ། ཨ་ནི་ཁོ་བདག་མེད་པ་ཡིན་དགོས་རེད། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། རང་བཞིན་གྲུབ་པས་སྟོང་བ། རང་དབང་གྲུབ་པས་སྟོང་བ། ཚུགས་ཐུབ་སུ་གྲུབ་པས་སྟོང་བ། རང་རྐྱ་ཐུབ་པས་སྟོང་བ་ཡིན་ཙང་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པའི་ཤེས་བྱའི་དགེ་བ་ཟེར། མྱ་ངན་ལས་འདས་པ་དེ་དེ་རེད། ཉོན་མོངས་པ་སྤངས་པའི་ཨ་ནི་སྤངས་པ་དེ་ལ་མྱ་ངན་ལས་འདས་པ་ཟེར་གི་རེད། མྱ་ངན། ཉོན་མོངས་པ་མྱ་ངན། མྱ་ངན་ཟེར་ན་དགྲ་རེད། ཉོན་མོངས་པའི་དགྲ། ཉོན་མོངས་པའི་མྱ་ངན། ཤེས་བྱའི་སྒྲིབ་པའི་གི་མྱ་ངན། དེ་སྤངས་པའང་དེ་ལས་འདས་པ་ལ་མྱ་ངན་ལས་འདས་པ་ཞེས། ཉོན་མོངས་པ་ལས་ཐར་ན་ཨ་ནི་ཤེས་བྱའི་དགེ་བ་རེད། ཉོན་མོངས་པའི་མྱ་ངན་དང་ཤེས་བྱའི་སྒྲིབ་པ་གི་མྱ་ངན་དགྲ་དེ་གས་ལས་ཕར་འདས་པའང་ཐར་སོང་ན། ཨ་ནི་ཤེས་བྱའི་བདེ་བ། ཞི་བདེ་གི་བག་ཕེབས་ངང་རེད་ཟེར་དགོས་རེད། ད་དེ་ཚིག་དོན་འདྲ་པོ་ཧྲོབ་སེ་ཞུས་ན་འདི་འདྲ་ཅིག་རེད་ཤག། དང་པོ་དེ་ཞོགས་པ་བདེ་ལེགས་རྒན་ལགས། རྒན་ལགས་ང་དེ་སྤྱོད་འཇུག་གི་ཚིགས་བཅད་གཅིག་དང་འབྲེལ་ནས་དྲི་བ་གཅིག་བཏང་ཆོག་པ་བྱེད། དང་པོ་ངས་ཚིགས་བཅད་འདི་འདུག་སྐྱོར་གྱི་ཡིན་ར། དགེ་བ་གཞན་ཀུན་ཆུ་ཤིང་བཞིན་དུ་ནི། འབྲས་བུ་བསྐྱེད་ནས་ཟད་པར་འགྱུར་བ་ཉིད། བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པར་ཡང་། འབྲས་བུ་འབྱིན་པ་མི་ཟད་འཕེལ་བར་འགྱུར་འདུག་ར་བ། འདིའི་ནང་ལོགས་ལ་ད་ང་རང་གིས་ག་རེ་གོ་བ་ལེན་ཐུབ་སོང་ལབ་ན། བྱང་ཆུབ་སེམས་དེ་ལྗོན་ཤིང་གཅིག་ལ་ཡ་དཔེ་བཞག་བྱས། དེ་ང་ཚོས་ཀྱིས་ལག་བསྟར་བྱས་པ་ཡིན་ན། འདིའི་འབྲས་བུ་དེ་འདུག་འཕེལ་ཡ་ཡོད་པ་བྱས། དེ་ནས་འདུག་དགེ་བ་གཞན་ཀུན་ལབ་དུས། དགེ་བ་གཞན་པ་ད་འདི་དང་བྱང་ཆུབ་སེམས་ཀྱི་བར་ལ་ཡ་འདུག་ཁྱད་པར་ཅིག་འདུག་ཅིག་སྟོན་འདུག་རྒན་ལགས། ང་རང་ནམ་རྒྱུན་བསམ་བློ་ནང་ག་འདྲས་འདྲ་བོ་ཅིག་འཁོར་གྱི་ཡོད་ལབ་པ་ཡིན་ན། དགེ་སེམས་ཀྱི་ད་དགེ་བའི་གི་སེམས་ཡོད་པའི་དེ་འདྲས་ཀྱི་བྱ་བ་ག་རེ་ཅིག་སྒྲུབ་པ་ཡིན་ནའི་དེ་བྱང་ཆུབ་སེམས་དང་ཁྱད་པར་མེད་པ་འདྲ་བོ་ཅིག་དེ་འདྲས་ངོས་འཛིན་བྱས་བསྡད་ཀྱི་ཡོད་བ། དེ་ཡིན་དུས་ད་ལྟ་དེ་ཚིགས་བཅད་འདི་དང་འབྲེལ་དུས་ཨ་ནི་བྱང་ཆུབ་སེམས་འདི་དང་དགེ་བ་གཞན་ཀུན། དགེ་བ་གཞན་ཀུན་གྱི་ཅིག་འབྲས་བུ་འདི་ཟད་ཡ་ཡོད་པ་ཅིག་འདུག་ཚིགས་བཅད་འདི་ན་གསལ་ཡོད་དུས། རྒན་ལགས་འདི་ལ་ཡ་ཅིག་ཁྱད་པར་འདི་ག་འདྲས་ཕྱེ་གི་ཡོད་ན། ལགས་ལགས་སོ། བྱང་ཆུབ་སེམས་དང་དགེ་བ་གཞན་ལབ་ཡ་དེ། ལགས་སོ་ལགས་སོ་ལགས་སོ། བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པ་འབྲས་བུ་ལོངས་སྤྱོད་ནི་ཟད་པ་མེད་པ་རེད་གསུངས་རེད། བྱང་ཆུབ་སེམས་ལས་སྐྱེས་པའི་དགེ་བ་དེ་ཚོ་གི་ཤིང་སྡོང་འདྲ་མ་སོང་ན་ཆུ་ཤིང་ནང་བཞིན་གྱི་རེད། ཆུ་ཤིང་དེ་ལ་སྤྱིར་བཏང་འབྲས་བུ་ཡོད་མ་རེད། ཡིན་ན་ཡང་ཆུ་ཤིང་དེ་ཁོ་སྙིང་པོ་མེད་པ་ཅིག་དང་། ཨ་ནི་ཁོ་དགེ་བ་གཞན་ནང་གི་དགེ་བའི་གི་རྣམ་སྨིན་འབྲས་བུ་དེ་ལོངས་སྤྱོད་ན་ཟད་འགྲོ་བ་ཅིག་རེད་ཟེར། ད་ཏན་ཏན་དེ་ཁྱད་པར་ཕྱེ་གི་ཡོད་རེད། བྱང་ཆུབ་སེམས་དེ་དགེ་བ་གི་ནང་ནས་མཆོག་ཏུ་གྱུར་པ། བྱང་ཆུབ་སེམས་ཀྱིས་ཟིན་པའི་དགེ་རྩ་ཅིག་ཡིན་ན། ཨ་ནི་དཔེ་བཞག་རེད། བྱང་ཆུབ་སེམས་ཀྱི་ལྗོན་ཤིང་། དཔག་བསམ་གྱི་ལྗོན་ཤིང་། འབྲས་བུ་དཔག་ཏུ་མེད་པ་ཡོང་མཁན། སེམས་ཅན་དཔག་ཏུ་མེད་པ་ལ་རེ་བ་སྐོང་ཐུབ་མཁན། བྱང་ཆུབ་སེམས་ཟེར་མཁན་དེ། ཨ་ནི་དཔག་བསམ་གྱི་ལྗོན་ཤིང་། སེམས་ཅན་དཔག་ཏུ་མེད་པ་ལ་འབྲས་བུ་བདེ་བ་སྦྱིན་ཐུབ་མཁན་གྱི་བྱང་ཆུབ་ལྗོན་ཤིང་། དེ་གི་འབྲས་བུ་ལོངས་སྤྱོད་ག་ཚོད་ཙམ་ཅིག་འཕེལ་བསྡད་ན་ཡང་། ལོངས་སྤྱོད་བཞག་ན་ཡང་ཟད་པ་མེད་པ། འགྱུར་བ་མེད་པ། ཨ་ནི་རྟག་པ་གནས་ཐུབ་མཁན་གྱི་བརྟན་པོ་ཅིག་རེད་གསུང་གི་ཡོད་རེད། བྱང་ཆུབ་སེམས་དེ་ཕན་ཡོན་ཧ་ཅང་ཆེ་བ་གསུང་གི་ཡོད་རེད། བྱང་ཆུབ་སེམས་མ་ཡིན་མཁན་གྱི་རང་དོན་ཡིད་བྱེད་ཀྱི་དགེ་བ། ཡང་ན་ང་རང་ཚོ་གི་ཟག་བཅས་ཀྱི་དགེ་བ་ཟེར་ན་མི་འདུག་རང་གཅེས་འཛིན་ཀུན་ནས་བསླངས་པའི་མི་དགེ་བཅུ་པོ་ཚུལ་ག་འདྲ་ཡིན་ན། ད་བྱང་ཆུབ་སེམས་ཀྱིས་མ་ཟིན་པའི་དགེ་རྩ་ག་འདྲ་ཅིག་ཡིན་ན། དགེ་རྩ་དེ་ལ་འབྲས་བུ་ཡོད་རེད་དེ། འབྲས་བུ་དེ་སྨིན་ནས་ཁོ་ཟད་འགྲོ་རེད། རྫོགས་འགྲོ་རེད་གསུངས་རེད། དེ་བྱང་ཆུབ་སེམས་དེ་དགེ་བ་གཞན་ལས་ཁྱད་པར་དུ་འཕགས་པའི། ག་རེ་ཟེར་གི་རེད། ཕན་ཡོན་བསྟན་དགོས་རེད། བྱང་ཆུབ་སེམས་ཀྱི་ཕན་ཡོན་བསྟན་དགོས་རེད། བྱང་ཆུབ་སེམས་ཀྱིས་ཟིན་པའི་དགེ་རྩ་དེ་དཔེར་ན་རྒྱ་མཚོ་ཆེན་པོ་ནང་ལ་ཆུ་ཐིགས་བླུགས་པ་ནང་བཞིན་ཡིན་གསུངས། དཔེ་གཞན་ཅིག་ཡོད་རེད་ཡང་། བྱང་ཆུབ་སེམས་ཀྱིས་ཟིན་པའི་དགེ་རྩ་དེ་རྒྱ་མཚོ་ནང་ལ་ཆུ་ཐིགས་བླུགས་ན། ཆུ་ཐིགས་རྒྱ་མཚོ་མ་སྐམ་བར་དུ་ཆུ་ཐིགས་དེ་ཟུར་དུ་ཟད་ཡ་ཡོད་མ་རེད། ཆུ་ཐིགས་གཅིག་དེ་རྒྱ་མཚོ་དེ་འདྲེས་ཚར་རེད། དེ་ནང་བཞིན་བྱང་ཆུབ་སེམས་ཀྱིས་ཟིན་པའི་དགེ་རྩ་དེ་རང་ཉིད་བྱང་ཆུབ་མ་ཐོབ་ཀྱི་བར་དུ་འབྲས་བུ་ཇི་ཙམ་ལོངས་སྤྱོད་ཀྱང་ཟད་པ་མེད་པ་ཡིན་གསུངས་རེད། ད་དེ་གཉིས་དེ་དགེ་བ་གཉིས་དེ་བར་ལ་ཁྱད་པར་ཧང་སང་ཡ་ཡོད་རེད། བྱང་ཆུབ་སེམས་ཀྱི་དགེ་རྩ་ཅིག་ང་རང་ཚོ་ལ་བསགས་ཐུབ་པ་ཡིན་ན། དེ་ནི་དགེ་རྩ་རླབས་ཆེན་པོ། བྱང་ཆུབ་སེམས་དེ་ལ་བརྟེན་ནས་ཕན་ཡོན་ང་རང་ཚོ་མི་ལུས་ཐོབ་ཡ་རེད། ལོངས་སྤྱོད་ཡོང་ཡ་རེད། ག་ཚོད་ཚོད་ཀྱི་རྣམ་པ་སྨིན་བསྡད་ན། ཨ་ནི་རྣམ་པ་སྨིན་ནས་ཁྱོན་ནས་ཟད་ཡ་ཡོད་མ་རེད། ད་དེ་བྱང་ཆུབ་སེམས་ཁོ་རང་ཕན་ཡོན་རེད། བྱང་ཆུབ་སེམས་ལས་གཞན་པའི་ང་ཚོ་སྦྱིན་པ་འདྲ་ཅིག་བཏང་ཁ་བྱས་ན། བྱང་ཆུབ་སེམས་ཀྱིས་རྩིས་མ་ཟིན་པ། མི་གཅིག་ལ་སྦྱིན་པ་སྒོར་མོ་100་བཏང་། 1000་དཀར་པོ་གཅིག་མི་སྦྱིན་པ་བཏང་པ་ཡིན་ན། སྦྱིན་པ་བཏང་པའི་ཕན་ཡོན་ལོངས་སྤྱོད་ཡོང་གི་རེད་དེ། དེ་གང་ཟག་གཅིག་ལ་ཟད་འགྲོ་ཡ་ཡོད་རེད། རྣམ་པ་སྨིན་སྨིན་སྨིན་བྱས་ནས་དགེ་རྩ་ཁོ་རང་རྫོགས་འགྲོ་གི་ཡོད་རེད། བྱང་ཆུབ་སེམས་ཀྱི་དགེ་རྩ་དེ་ཁོང་ཁྲོ་དང་ལོག་ལྟ་གིས་མ་འཇོམས་ན། འབྲས་བུ་ག་ཚད་ཇི་ཙམ་སྨིན་ན་ཡང་དེ་ལས་ཟད་ཡ་མེད་པ་དེ་ཁོ་རང་ཆོས་ཉིད་རེད་ཡོད་རེད། དེ་གཉིས་ཀྱི་ཁྱད་པར་དེ་ཕྱེ་གནང་དགོས་རེད། དགེ་རྩ་གཞན་དང་བྱང་ཆུབ་སེམས་གཉིས་དེ་རྦད་དེ་ཁོ་རང་དམིགས་པ་གི་ཆ་ནས་མི་འདྲ་བ། ཆེད་དུ་བྱ་བ་སེམས་ཅན་གྱི་དོན་དུ། སེམས་ཅན་ཐམས་ཅད་ཀྱི་ཆེད་དུ་བྱེད། ཐོབ་བྱ་མཐར་ཐུག་པ་བླ་མེད་རྫོགས་བྱང་ལ་དམིགས། དེ་འདྲའི་སྒོ་ནས་བསགས་པའི་དགེ་རྩ་ཡིན་ཙང་དགེ་རྩ་རླབས་ཆེན་པོ་རེད་ཡོད་རེད། ང་ཚོ་ད་ལྟ་བྱང་ཆུབ་སེམས་ཟེར་ཡ་དེ་སྐད་ཅིག་གཅིག་ལ་སྒོམ་ཐུབ་པ་ཡིན་ན་ཡང་། དེ་རྒྱུད་ལ་མ་སྐྱེས་ན་ཡང་བྱང་ཆུབ་སེམས་ལ་དམིགས་རྣམ་སྦྱངས་པ་ཙམ་གང་ཧ་ཅང་གི་ཕན་ཡོན་ཆེན་པོ་རེད། བྱང་ཆུབ་སེམས་མ་ཡིན་མཁན་གྱི་དགེ་རྩ་དེ་འདྲ་ཡོད་རེད། ད་ང་རང་ཚོ་ཚེ་འདི་གི་ཆེད་དུ་བྱས་བཞག་མཁན། ཚེ་ཕྱི་མ་ཡང་ངན་སོང་གསུམ་ལས་ཐར་ཡ་ཙམ་དུ་ཆེད་དུ་བྱས་བཞག་འཇོག་རང་ཉིད་གཅིག་པུའི་ཆེད་དུ་ཐར་པ་དོན་གཉེར་གྱི་ཆེད་དུ་བྱས་བཞག་འཇོག་རང་གཅིག་པུ་གི་ཆེད་དུ། ཐར་པ་ཙམ་གྱི་ཆེད་དུ། དགེ་རྩ་དེ་ཆུང་ཆུང་ཆགས་ཀྱི་འདུག་བ། བྱང་ཆུབ་སེམས་རིན་པོ་ཆེ་ཟེར་ཡ་དེ་རང་ལས་གཞན་པའི་མ་རྒན་སེམས་ཅན་ཐམས་ཅད་ཀྱི་ཆེད་དུ། དེ་ཡང་གནས་སྐབས་ཀྱི་དགེ་བ་ཙམ་མ་ཡིན་པར་མཐར་ཐུག་བླ་མེད་བྱང་ཆུབ་ཐོབ་ཡག་གི་ཆེད་དུ། དེ་ཚོ་གི་ཆེད་དུ་རང་ཉིད་རྫོགས་བྱང་ཐོབ་ཡག་གི་ཆེད་དུ་ཡིན་ཙང་དམིགས་ཡུལ་མི་འདྲ་བ། དགོས་པ་མི་འདྲ་བ། ཨ་ནི་སྙིང་རྗེ་གི་ཀུན་ནས་བསླངས། ལྷག་བསམ་གྱིས་དྲངས། དེ་བྱང་ཆུབ་ཀྱི་སེམས་ཟེར་དེ་ཧ་ཅང་གི་དཔེ་ཕན་ཡོན་ཆེན་པོ་གསུང་གི་ཡོད་རེད། དེ་གི་ཕན་ཡོན་དེ་དེ་ནི་ལོངས་སུ་སྤྱོད་ནས་ཟད་ཡ་མེད་པ་གསུང་གི་རེད། བྱང་ཆུབ་སེམས་ལས་གཞན་པའི་དགེ་རྩ་དེ་དགེ་རྩ་དེ་རེད་དེ། ཁོ་རྣམ་པར་སྨིན་ནས་ཟད་འགྲོ་ཡ། ད་དེ་ནི་ཁྱད་པར་ཞེ་པོ་ཅིག་བཤད་ཀྱི་ཡོད་རེད། འོ་ཡ། ད་དུས་ཚོད་ཟིན་ཡིན་ས་རེད་པས། འོ་ཡ། འོ་བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། བསྟན་དང་འགྲོ་བ་ཀུན་ལ་གང་ཕན་དང་། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག། གངས་རི་ར་ཡིས་བསྐོར་བའི་ཞིང་ཁམས། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག།